བཟོ་རྒྱུ་ཡིན་ན་ཡོད་གི་ལྟ་ན། རྒན་གང་བགྲོ་གླེང་བཟོ་འདོད་རེད་བ། ད་ཁྱེད་ཚོ་གི་ཤོད་སྤྱི་བཏང་གི་ལས་མི་རེད། ཨོ་ལགས་སོ། བོད་ཀྱི་ད་རིག་གནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁྱོད་དར་སྤེལ་གཏོང་བ་ངོ་མ་དངོས་གནས་དྲང་གནས་ཀྱི་ཡང་སྙིང་གི་རིན་པོ་བསྟན་ནས་ངོ་མ་གི་དགའ་བསུ་ཆེན་པོ་ཡོད། སྤྱི་བཏང་དུ་བཤད་དགོས་ན་ང་ཚོ་བོད་མི་རིགས་འདི་རེད་ལ་ཁ་གི་ལ་རྒྱ་ཞིག་བྱེད་པ་དོན་ལ་རྒྱ་འོག་གི་རེད་བ། དཔེར་ན་ཟེར་ཁ་ལ་རྒྱ་ཙམ་ཞིག་དོན་ལ་རྒྱ་མེད་ན་ཁྱེད་བོད་མི་ཁྱོད་ལྟ་བུ་དཔེར་ན་བོད་ཀྱི་རིག་གཞུང་དེ་རེད་ལ་ཐུན་མོང་མ་ཡིན་པ་འདི་རྩ་འདོན་བྱེད་པ་ངོ་མ་ཤིན་ཏུ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་སྤྱི་བཏང་གི་ང་ཚོ་བོད་ཀྱི་རིག་གཞུང་འདི་ལ་གྲྭ་ཧ་རྫོགས་ཀྱི་དེ་བླ་མ་གྲྭ་ཧ་རྫོགས་ཀྱི་དེ་ཚོ་གྲྭ་ལོང་དུ་དཔེ་རྩ་འོང་གི་དེ་འདྲ་རེད་ལ་ཚང་མ་ཡང་མ་ཆེ་ལྟ་བ་དེ་ལ་མ་མཐུན་དུ་ད་དེ་ལ་དགག་པ་མང་པོ་ཡོད་ཀྱི་རེད། ཡིན་ན་དུས་རབས་འདིར་བརྟེན་ང་དེ་ཚོ་འདྲ་བོ་སྟབས་བདེ་མོ་མི་གདའ། ཡིན་ན་ཡང་རེད་ལ་སྤྱི་བཏང་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་དེ་རེད་ལ་འོང་སྒོ་སྤྱི་ཚོགས་དུ་མོ་པ་སྐྱིད་མ་མོ་དེ་བདུད་རྩི་ཟེར་ས་དེ་སྐྱབས་གནས་དཀོན་མཆོག་གསུམ་རྣམ་པ་གསུམ་རེད། དེ་ཡིན་དུས་ང་ཚང་མ་ཡིན་མ་དེ་ལ་ཁྱེད་ཚོ་བོད་ཀྱི་ད་མི་ཟ་ཡིན་ན་ང་ཚོ་ནང་སྐྱབས་གནས་དཀོན་མཆོག་གསུམ་ཁས་ལེན་དགོས་ཀྱི་ཡ་རེད། དེ་ལ་མང་ཚོགས་རྣམ་པ་ད་འུ་ཚོ་ཁྱེད་ཚོ་གི་རུ་སྐུ་མདུན་དུ་རེད་ལ་འབའ་ཤ་མི་ཟེར་པ་དེ་ང་གི་རེ་བ་ཆེན་པོ་ཡིན། དེ་ང་རེ་སྤྱི་བཏང་བཤད་གི་ནི་རིག་གནས་ཆེན་པོ་ཅག་དེ་མ་རེད། ལགས་སོ་ལགས་སོ། ཡ། ཨོ་ཡ། ཁོང་དེ་ཐད་གཏོང་ནང་ལ་དེ་སྐད་བཙལ་ན་འགྲིག་རེད་བ། སྐད་ཆ་བཤད་ན་འགྲིག་རེད་བ། སྐད་བཙལ་ན་འགྲིག་རེད་བ། ལགས་སོ་ལགས་སོ། སྐད་བཙལ་ན་སྤྱི་བཏང་ཡག་པོ་ཡོད་རེད་བ། སྤྱི་བཏང་འདི་དམར་པོ་མནབས་བསྡད་མཁན་དེ་འདྲ་ཐད་གཏོང་ནང་ལ་དོན་ཡག་མི་འདུག་བ། དེ་དོན་ཚར་དེ་བཀག་འགོག་ཆེན་པོ་རེད། ལྷག་པར་དུ་བ་ལ་མི་རེ་རེ་གཉིས་རེ་འདི་ན་འཇོག་ཡོང་ན་འདྲ་མི་འདྲ་མང་པོ་ཟེར་ད་ཅེ་འོ་འདྲ་འདྲ། དེ་གནོད་ཅི་ཡོང་ད་ལེ། དེ་ཧ་གོ་གི་མི་འདུག་ང་ཚོ། དེ་ཁ་གི་གཉིས་མེད་སོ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 ་གི་བཀའ་འདྲི་བྱེད་དགོས་རེད། ངོ་མ་ཤ་ཞེན་ཡོད་ན་ཁོང་གི་གསུང་དེ་ཡང་དེ་ནང་བཞིན་རེད་བ། རང་རང་སོ་སོ་གི་སྒྲུབ་དགོས་རེད། དེ་འོ་སྒྲ་རྒྱག་མ་རྒྱག་ཡོད་མ། འོ་སྒྲ་དེ་རྒྱག་དགོས་ས་རྒྱག་དགོས་རེད་བ། ཡང་ཅིག་གནོད་ཡོང་འགྲོ་གི་འདུག་བ། གནོད་ཅི་ས་དེ་མི་རེ་རེ་ཅིག་ལས་ཀ་ཐོང་དེ་མཁན་ཡང་ཕྲག་དོག་རྐྱང་རྐྱང་བྱས་དེ་ཅིག་མེད་པ་བཟོ་བསམ་བློ་འདུག་བ། ཁ་ཤས་ཅིག་ལ་དངོས་གནས་དྲང་གནས་བཙོག་པོ་འདུག་ད་ང་ཚོ་ལྷག་པར་ཐད་གཏོང་ནང་ལོགས་ལ་མི་རེ་རེ་གཉིས་རེ་ལ་ཡང་དེ་འདྲའི་གི་བསམ་བློ་ཡོད་ས་རེད། དེ་བོད་རིགས་ཟེར་ཡ་དེ་གཅིག་གིས་གཅིག་ལ་དེ་འདྲ་རྐྱང་རྐྱང་བྱས་དེ་མ་ཤེས་འགྲོ་གི་འདུག་བ། ང་ཚོ་བོད་རིགས་ཚོ་སྤྱི་བཏང་རེད། ཕར་ཚུར་དཔེར་ན། ཁ་ཧ་སོ་སོ་སྐད་ཁོ་རིག་གཞུང་ལྟ་གྲུབ་ཆུང་ན་བཤད་ཆོག་པ་རེད། ཡིན་ན་ཡང་དེ་ལ་ཡང་དཔེར་ན་ཡ་དཔེ་དུ་གཉེར་མཐོན་པོ་དང་། འོ་གུས་གུས་ཚ་ཚ་གཉེར་ཚ་དེ་ལ་ཕྲག་དོག་དང་འགྲན་སེམས་དགོས་ནི་སྲིད་གནས་ཀྱི་དང་ངོ་མ་ང་ཚོ་ཚང་མ་ཡོང་མ་དེ་སྐྱོན་ཆ་ཆེན་པོ་ཡིན་ས་རེད། ལགས་སོ་ལགས་སོ། རེད་རེད། ང་ཚོ་སྤྱི་བཏང་ནང་པའི་རིག་གཞུང་ལྟ་གྲུབ་དེ་ད་བགྲོ་གླེང་འདི་སོང་ན་ང་ཚོ་ཚང་མ་ཡོང་མ་ཡར་རྒྱས་གཏོང་དགོས་པ་དེ་ང་ཚོ་ཚང་མ་བོད་ལ་ཡོང་གི་ཡོད་ཀྱི་རེད། དེ་ཁག་གི་ཡར་རྒྱས་གཏོང་དགོས་དཔེར་ན་ལ་རྒྱ་དགོས་རེད་ཟེར་བ་དེ་ལ་རྒྱ་ནི་ཉག་འདུག་ཅིང་དེ་ང་ཚོ་ཁག་རེད་འདུག་ས་རེད། ལགས་སོ་ལགས་སོ། ཡ་ཡ། ཁོང་ལ་དྲི། རྒན། ཁོང་ལ་དྲི་བ་ཅིག་ཡག་པོ་ཅིག་དྲིས་དང་དཔེ་ཡག་པོ་ཡོད། ཁོང་ཡང་དོ་དགོང་དུ་ན་ཕེབས་འདུག་བ། ང་དོ་དགོང་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁོང་ཕོ་གསར་རྫིག་པོ་ཡོད་རེད་དངོས་གནས། དགུང་ལོ་ག་ཚོད་རེད་བ་ལ། དགུང་ལོ་80་ནང་སླེབས་འགྲོ་བྱེད་འདུག་ལགས་སོ་ལགས་སོ། ཧ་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 ཟེར། རྒས་གོ་རྒས། ཁོང་གི་ཡག་པོ་རྒས་རེད་ཁོང་། ཁོང་ཡག་པོ་རྒས་ཤེས་རེད་ཅིག་ལྟོས་དང་། རྒན་མོ་ཡག་པོ་རྒས་ས་རེད་ཁོང་། རྒས་རོགས་ཅིག་དང་རྒས། ཨ་ཙི་མིད་པ་དེ་མ་ལ་མི་འདུག་ཡ་ཡ་ད་འགྲིག་སོང་ཡ། ཡ་རྒན་ལགས་ཁོང་དེ་ཐད་གཏོང་ནང་ལོགས་ལ་སྟབས་བདེ་བོ་ཡོད་མ་རེད་བ། དེ་ཡིན་དུས་སྤྱི་ཚོགས་ཀྱི་སྐོར་ནས་དེ་འདྲའི་ཁོང་ལ་དྲི་བ་ཅིག་བཏང་དང་ཁོང་དཔེ་ཡག་པོ་ཡོད་རེད། རྒན་ཁོང་ཚང་མ་བསམ་བློ་བརྗེ་རེས་བྱེད་ཆོག་གི་རེད་བ། མི་མང་པོ་འདུག་བ། ཨོ་ལེ། ད་རྒན་སྤྱི་ཚོགས་སྐོར་ནས་དྲི་བ། ཨ་ལ། རྒན་ཕར་གཏོང་ཟེར་སོང་ང་ཚུར་དྲི་ཡིན་ཟེར། ཕར་བཏང་ན་འགྲིག་གི་རེད་བ་རྒན། ད་ངས་གི་ད་ལྟ་ང་དེ་རིང་ཅི་ལྟར་སྐད་ཆ་བཤད་བདེ་མོ་སོང་མི་འདུག་ད་མིད་པ་ཟ་ར་ལོང་འདུག་བ། བགྲོ་གླེང་ཚང་མ་ལོ་ད་དྲང་པོ་བཤད་ན་རིག་གནས་ཟེར་ཚང་མ་ལོ་ཡི་གེ་བྲི་རྒྱུ་དང་དེབ་བླུག་རྒྱུ་དང་། ཨོ་ཅིག་དེ་བ་ཅིག་ཤེས་བྱ་ཡིན་ཡོན་ཏན་ཚང་མ་ལོ་དེ་འདྲའི་ནང་བཞག་རྒྱུ་དུ་སུ་ཡག་ཡག་པོ་རེད་དེ། ཡིན་ནའང་ད་ལྟ་གི་བགྲོ་གླེང་མང་ཆེ་ཤོས་ཅིག་ག་རེ་ཟེར་ན་ཞིང་འབྲོག་མང་ཚོགས་ད་གྲོང་ཁྱེར་གྱི་ཚོ་བརྩི་ཡོང་མ་རེད། དེ་བརྩི་ཡོང་དུས་གྲོང་ཁྱེར་ནང་འགྲོ་སྟངས། ཟ་མ་ཟ་སྟངས། ཡར་མར་མཐའ་དང་གཏན་ཐིག་ནང་འགྲོ་སྟངས། ཨོ་དེ་ནས་ཀྱི་པིང་ཀོང་ནང་འགྲོ་དུས་ད་རང་གི་བེད་སྤྱོད་གཏོང་དགོས་རེད་གཏོང་མི་དགོས་རེད་མི་གཏོང་། དེ་ནས་ཀྱི་ལྕགས་ཁང་འདྲ་བྱས་ད་ག་ས་ག་ག་ར་སོང་ན་ལ་གཡས་གཡོན་དེ་ཚོའི་སྟེང་ནས་ཏིས་ཏིས་ད་བཤད་ཉན་དེ་སོགས་གཡས་གཡོན་དེ་འདྲ་བྱས་ནས་བགྲོ་གླེང་བཟོ་བཞག་ན་གཙོ་བོ་དེ་ཁོ་མི་མི་འདྲའི་ཚུལ་དགོས་དུས་ཙམ་པ་ཕན་ཐོགས་ལུགས་ཀྱི་བགྲོ་གླེང་བྱས་ན་ཨ་ནི་ཁྱོན་ཡོངས་ལ་ཕན་ཐོགས། ད་ད་ལྟ་དེ་དྲ་རྒྱ་འདི་ནང་ལྟ་མཁན་མང་པོ་ཡོད་དུས་དེ་ཚོ་ཚང་མ་ལོག་གི་ཨོ་འདི་འདྲའི་བྱས་ན་འདི་འདྲའི་དགོས་ས་རེད་བསམ་ས་རེད་མ་གཏོགས་ཁ་ཤས་ཀྱིས་དྲང་པོ་བཤད་ན་རང་རང་མཐོང་ཆུང་ཕེབས་འདུག་ལ་མེད་དེ་གཅིན་པ་ཞིག་གཏོང་ན་ལས་ཆུ་མ་བླུག་ཉེས་བཟོ་འདུག་ད་ད་བཙོག་པ་མང་པོ་བཟོ་དེ་ནས་པིང་ཀོང་བྱས་ན་འདི་ན་ལས་ཁྲུས་ར་ད་ད་དེ་ཚོ་ཚང་མ་ལ་བེད་སྤྱོད་གཏོང་ཟི་ལིང་པ་ལིང་བཟོ་དེ་ཉེ་དེ་ཨོ་ཟ་ཁང་ཅིག་ནང་སོང་ན་ལས་ཤོག་དེ་ག་ས་ག་ལ་ལན་སུ་ལ་ཁྲུས་ར་གཏོང་གི་རང་རང་གི་དེ་རང་མ་ས་ལ་སླེབས་འགྲོ་འདུག་བ། མི་གི་ད་དུས་ད་ དེ་དྲང་པོ་བཤད་ན་མཐོང་བསྡད་རོགས་ཅུང་དེ་ཡིན་ན་ལ་རང་གི་ད་འདི་ཚོ་ང་དངུལ་གཅིག་གི་ཚང་མ་ལ་བེད་སྤྱོད་གཏོང་དགོས་སོང་། ཡིན་ན་ལ་འགྲོ་ཆུང་བེད་སྤྱོད་ད་འོ་སྤྱི་ལ་སྤྱི་སེམས་བྱེད་རྒྱུ། དེ་དེ་ཚོ་དེ་ནི་གལ་ཆེན་པོ་རེད་འདུག་བ། དེ་དེ་སྔ་ད་ལྟ་བར་དུ་འཕེལ་རྒྱས་འདི་རེས་སུ་འགྲོ་བསྡད་དེ་མེས་པོ་ཚང་མ་ལོག་གི་གཅིག་བེད་སྤྱོད་གཏོང་མྱོང་གཅིག་གཉིས་བེད་སྤྱོད་གཏོང་མྱོང་གཅིག་ཡག་ཡག་ལས་ཁི་དེ་ལ་ཨ་ནི་ཡར་རྒྱས་འགྲོ་བསྡད་རེད་བ། ཨ་ནི་ཁི་བསམ་མནོ་འདྲ་ཅིག་རེད་རེད་རེད། དེ་ཁོང་གི་ད་ཚང་མ་ལ་ཁ་ཞེ་གཉིས་མེད་ཕན་ཐོགས་ཡོད་ར། དེ་སྐོར་ནས་བཤད། དེ་འདྲའི་བསམ་དཔེར་ན་ང་ཁ་ཤས་ཀྱི་འདྲའི་ལབ་ཨ་ལ་སྦག་སྦག་གཏོང་འགྲོ་མ་ལེ། ཨོ་ལེ། ང་དེ་འདྲའི་ཅིག་ཐུག་མྱོང་ཡོད། དེ་འདྲའི་ཅིག་ཨོ་ད་སྦག་སྦག་གཏོང་འགྲོ་དུས་སྦག་སྦག་བཟོ་ས་ཅིག་སྟོན་ཐོག་འདྲ་བཟོ་ས་ཅིག་མི་གཅིག་གི་སྦག་སྦག་ར་ཤོག་ཅིག་འདི་དེ་ཤེལ་སྒོ་དེ་འདི་འདུག་ཤེལ་སྒོ་ཡ་གཅིག་དེ་ཤེལ་སྒོ་མི་འདུག་ཨོ་ད་ཁྱོད་དེ་ཤེལ་སྒོ་དེ་དགའ་དགོས་ས་རེད་བ་ལ། འདི་ཤེལ་སྒོ་དེ་དགའ་དེ་ཅི་ཕན་རུང་འདི་ཕན་ཐོགས་ས་མི་འདུག་བ་ས། ཁོ་འདི་ཁྱོད་སྲོག་སྐྱབས་ས་རེད་ད་ལ་ཡིན། འདི་སྲོག་ཅི་འདྲའི་སྐྱབས་རེད་ས། ངས་ཁྱོད་ད་སྦག་སྦག་གོང་ཡར་ཤོང་ཨ་ལ་ཡིན། སྦག་སྦག་གོང་ཡར་ཤོང་ཚེ་དེ་ཁྱོད་འདི་ཤེལ་སྒོ་ནང་འདུག་ད་དེ་ཁྱོད་རྒྱབ་ལོགས་ལ་ང་ཕར་བཙལ་ཡོང་། ངས་རྒྱབ་ལོགས་ནས་འཚོལ་འདུག་ད་ང་རིག་འདུག་བས་ལ་ཡིན། ཁྱོད་སྦག་སྦག་དེ་གཏོང་འགྲོ་དུས་ཙམ་པ་རྒྱབ་ལོགས་ནས་ཨེ་ནི་མོ་ཊ་ཡོང་འདུག་བས། ཨེ་ནི་སྦག་སྦག་ཡོང་འདུག་བས། དེ་ཚོ་རེད་ཀྱི་དེ་ཁ་ཕར་ཚུར་བཅུག་དུས་དེ་སོ་སོའི་སྲོག་སྐྱབས་ས་གི་དེ་ཚོ་ཡིན་འོང་ད་མ་སོང་དེ་དེ་འདྲའི་རེད། དེ་ཡིན་དུས་དེ་སྲིད་སྟེང་ལ་མཇུག་མ་ནས་སོ་སོ་གི་འགྲིམ་འགྲུལ་སྟེང་ལ་བསམ་བློ་གཏོང་ས་དེ་འདྲའི་བཟོ་རྒྱག་རེད་ཟེར། གནས་ཚུལ་དེ་བཟོ་འདྲ་དེ་འདྲའི་མང་པོ་ཐུག་རྒྱུ་ཡོད་རེད་བ། རེད་ལ། ཨོ་ལེ། ད་ཁོང་གིས་ད་ལྟ་གསུངས་སོང་བ་འགྲོ་ལུགས་འདུག་ལུགས་དེ་ནས་ཟ་ལུགས་འཐུང་ལུགས། ཨོ་དེ་ཚོའི་སྟེང་ནས་བདེ་ཐང་དེ་ཚོ་གཙོ་ཆེན་པོ་རེད་བ། ཨ་རེད། རེད་བ། རེད་རེད། ཚང་མ་ལོ་ད་དྲང་པོ་བཤད་ན་རེད་རེད། ཁ་དོག་དཀར་དམར་ཤེས་དགོས་རེད། ཁ་དོག་དཀར་དམར་ཤེས་དགོས་ལེ་རེད། དེ་ཡིན་ན་ལ་སྤྱི་ཚོགས་ནང་འགྲོ་སྟངས་དེ་ཤེས་དགོས་རེད་བ། སྤྱི་ཚོགས་ནང་འགྲོ་སྟངས་འགྲོ་རྒྱུ་དེ་ཡིན་གཅིག་མིན་གཉིས་ཀྱི་མི་དང་མི་འབྲེལ་འགྲོ་དུས་ཙམ་པ་ཐ་ན་ང་ཚོ་ག་འདྲ་བྱེད་ཀྱི་རེད། ང་རང་ཚོ་ཕ་ཡུལ་ང་འགོ་བཙུགས་ལས་མི་ཚང་གཅིག་ནས་སོང་ན་ལས་ཨེ་འདྲའི་ཅིག་ཉལ་གྱི་བསྡད་ལེ་རེད་ལེ། དེ་མི་མི་འདྲ་དེ་དེ་དྲང་པོ་བཤད་ན་མི་མཐོ་དམན་གོས་ཞྭ་ཐ་ན་ཀུན་སྤྱོད་འདྲ་ཅིག་སོང་ན་རྒན་གཞོན་ལྟ་ཅིག་ག་ར་ཡིན་ན་ལས་ཡང་ལམ་ཁ་འདྲ་ཅིག་འགྲོ་འདུག་ན་རྒན་པ་ལྟ་བ་གཡས་གཡོན་དུ་སུ་གཏོང་དགོས་ཡ་དུ་སུ་སྔོན་གཏོང་གཞུག་གུ་སོ་སོ་རྒན་གཞོན་ལྟ་ཤེས་ལྟ་ཤེས་བྱས་ན་ཡག་པོ་ཡོད་རེད་བ། རེད། རེད་རེད་རེད། ཁོང་ད་ལྟ་གསུངས་དེ་དེ་ཚང་མ་དེ་ཕན་ཐོགས་ཡག་པོ་ཡོད་རེད་བ། དེ་ནི་རྩོད་པ་ཟེར་ཡ་དེ་ཁ་དོག་དཀར་དམར་དེ་ཡང་ཅིག་ག་རེ་རེད། ཁ་དོག་དཀར་དམར་ད་དུང་ལོ་མང་པོ་རྩོད་ན་ཁ་དོག་དཀར་པོ་མ་རེད། དེ་རྩོད་པ་ཀླད་པ་བཙུགས་རེད། དེ་འདྲ་བཙུགས་ན་ད་གཟོད་ཕན་ཐོགས་ཡོད་རེད། དེ་སྐོར་ངས་ཁོང་ལ་ཅིག་ཞུ་བསམ་སོང་། ག་རེ་རེད། ཅིག་འགྲོ་ལུགས་འདུག་ལུགས་དེ་ཡག་པོ་གསུངས་སོང་། བརྗོད་ཀྱི་དེ་སྒང་འགྲོ་ན་བསམ་དེ་རེད། དེ་ཡང་ཅིག་རྩོད་པ་རེད། ཁ་དོག་དཀར་དམར་ཟེར་ན་མི་ཤེས་འདུག་ཡ་མ་རེད། དེ་རྩོད་པ་རེད། ཚང་མ་རྩོད་པ་ལས་ཕན་ཚུན་བསམ་བློ་བརྗེ་རེས་བྱེད་ཡ་རེད། ད་ལྟ་ཁྱེད་གསུངས་སོང་ཨ། ད་ལྟ་དེ་བརྗོད་ཀྱི་ཡག་པོ་འདུག་ཨ། འགྲོ་ལུགས་འདུག་ལུགས། ང་ཚོ་གྲོང་ཁྱེར་འདིའི་ནང་ལོགས་ད་ག་ད་ག་རེ་ཟེར་བགྲོ་གླེང་བྱས་དེ། ག་རེ་ཆེད་དུ་བགྲོ་གླེང་བྱས་ཡོད་རེད་ཟེར་ན་ཁྱེད་རང་གི་གསུང་ཡ་དེ་ནང་བཞིན་རེད། ད་ཁྱེད་རང་གི་འདི་དྲང་པོ་བྱས་ན་ཁྱོན་ཡོངས་ལ་ཕན་ཅིག་ཐོགས་རོགས་བྱས་ན་བསམ་དེ་རེད་མ་གཏོགས་ཁྱེད་རང་གི་དེ་དྲ་རྒྱ་ནང་ལ་མི་གི་མང་རུ་འགྲོ་ཡ་ད་དེ་པར་རོ་ལ་གད་མོ་གད་ཡ་དེ་ཡིན་ཡོང་དེ་བསམ་བློ་གཏོང་སྐྱིད་པོ་མ་རེད་བ། ད་ཤེས་ཡོན་ཡོད་ནི་ཤེས་ཡོན་ཡོད་ནི་གི་ཤེས་ཡོན་ཡོད་འཇོག་གི་ལས་ཀ་བྱེད་དོ་རེད། ད་མང་ཆེ་དེ་དྲང་པོ་བྱས་ན་འདི་མོ་ལྟད་མོ་ལྟ་འདུག་མི་མང་ཆེ་དེ། འདི་ན་ལ་གྲོང་ཁྱེར་ནས་ཡིན་ན་འདྲ། ཨོ་ཡིན་ཡོང་ཐུབ་པ་ལ་མ་སླེབས་ནི་མང་པོ་ཞིག་རེད་དོ་རེད། དེ་དེ་ཡིན་དུས་ཙམ་པ་ད་དེ་ཚོ་ཅིག་སླེབས་དུས་ད་སླེབས་དུས་ད་བེད་སྤྱོད་ཐ་ན་དཔེར་ན་ཤ་ཟ་ཡ། ཨོ་སྨན་ཁང་འདྲ་ཅིག་འགྲོ་བྱས་ནས་ཆུ་དན་ཐིག་དུ་ཡར་བེད་སྤྱོད་ཐུབ་དུས། ཚང་མ་ལོ་ལེན་བཞག་རེད། ད་ཡར་འགྲོ་ས་ལེན་མར་འགྲོ་ས་ལེན་ཡར་འགྲོ་མི་འགྲོ་མི་བཅུག་དངོས་གནས་ཀྱི་རང་ག་བ་འགྲོ་དགོས་ན་དེ་འགྲོ་རྒྱུ་དེ་ལེན་ནས་ད་ག་རེད་བ། ཨོ་དེའི་བསམ་བློ་གཏད་ནས་དེ་ཚོ་ཏིས་བགྲོ་གླེང་བྱེད་ཀྱི་བཤེས་གཉེན་དེ་ཚོ་གི་ལབ་ནས་ཡག་པོ་འདུག་བསམ་ལགས་སོ་ལགས་སོ། ད་ལྟ་དེ་ཨོ་ལེ་དེ་ཡག་པོ་འདུག་གི། ང་ཚོ་འདི་གྲོང་ཁྱེར་ཆེན་པོ་འདི་ནང་ལོགས་འགྲོ་ལུགས་འདུག་ལུགས་མ་ཤེས་གཙོ་བོ་འདུག་བ། ཁ་སང་འདི་ནི་མི་གཅིག་གིས་ང་ཚོ་མཉམ་དུ་སོང་དུས་འདི་ནི་སློབ་མ་ཡོད་རེད་བ། འདི་ནི་སྒུག་བསྡད་ཡོད་རེད། རྒྱ་རིགས་རང་བོད་རིགས་མང་པོ་ཡོད་རེད། བོད་རིགས་དེ་བོད་ལྭ་གྱོན་འདུག་བ། བོད་ལྭ་གྱོན་ནས་འདི་འདྲ་བྱས་ཏེ་ནག་དེ་འདྲ་བྱས་ཡོད་དེ། དེ་ཚོ་ཡིན། དེ་འདྲ་བྱས་ཡོད་དེ་ཐང་ལ་རྒྱབ་ཀྱི་ཤག་ཐང་ལ་རྒྱབ་ཡོང་དུས་དེ་ནི་ཨོ་ལེ། དེ་རྒྱ་མི་དེ་ཚོ་གཙོ་བོ་དེ་འདྲ་བྱས་ཀྱི་འདུག་དེ་འདྲ་དེ་ལ་དེ་ཚོ་ ངོ་མ་རེད་དེ། དེ་རང་རང་གི་མི་གཅིག་གིས་དེ་འདྲས་ཀྱི་ཞབས་འདྲེན་ཤོར་དུས། བོད་རིགས་ཀྱིས་དེ་འདྲས་བྱས་འདུག་ཟེར་ལབ་རེད་བ། མི་དེ་གིས་བྱས་འདུག་ཟེར་ལབ་ཅིག་དེ་མེད་ཐོག་ལ་མ་རེད་བ། ཨོ་ལེ། དེ་འདྲས་རེད་ད། ང་རའི་བསམ་ཚུལ་འདྲ་ཅིག་དོན་དག་ཆུང་ཆུང་ཅིག་ཐོབ་རྒྱལ་སྒོ་རྒྱལ་དེ་ཡང་ཐུགས་རྗེ་ཁྱེད་རང་གིས་དེ་བྲིས་ཙང་ཨ་ནི་ཡང་སེམས་ནས་མ་བཟོད་པ་བྱས་ཅིག་ལབ་གི་ཁིས། ལགས་སོ་ལགས་སོ། ད་དེ་རེད་དེ་ཧོང་གཞན་པའི་ཡ་ཁོང་རྣམ་པ་གིས་དེ་དེ་གནང་རོགས་གྱིས། ལགས་སོ། ངས་ཁྱེད་རང་དྲི་བ་ཅིག་བཏང་ཨ། ལགས་སོ་ལགས་སོ། སྤྱིར་བཏང་ཆ་ནས་ཁྱོད་རང་གསུངས་པ་ནང་བཞིན་རེད། དངོས་གནས་དྲང་གནས་ཀྱི་ཐ་སྙད་ཀྱི་རྒྱུན་ཤེས་ཟེར་རེད་ལ། ད་རྒྱུན་ཤེས་ཟེར་ད་ལ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་རྒྱུན་ཤེས་དེ་ཤེས་དགོས་རྒྱུ་དེ་གལ་ཆེན་པོ་རེད། ཡིན་ན་ཡང་རྒན་ཁྱོད་རང་གིས་ཐ་སྙད་དེ་ཚོ་བེད་སྤྱོད་གཏོང་བ་འདི་རྒྱ་སྐད་རྐྱང་རྐྱང་ཅིག་བེད་སྤྱོད་གཏོང་འགྲོ་གི་འདུག་བ། མང་ཆེ་ས་དེ་ཚོར་དོ་སྣང་བཟོ་དགོས་མི་འདུག་བ། སྤྱིར་བཏང་གི་ཆ་ནས་མི་རྒན་པ་ཡིན་པའི་ཆ་ནས་དེ་ཚོ་གི་ཐོག་ལ་ཡང་དོ་སྣང་བཟོ་དགོས་རྒྱུ་དེ། ཁྱེད་རང་ཁྱིམ་ཚང་ཞིག་ཡིན་པའི་ཆ་ནས་ཁྱིམ་ཚང་གི་འགན་འཁྲི་འཁུར་དགོས་ཀྱི་རེད་ལ། མི་རིགས་ཤིག་ཡིན་པའི་ཆ་ནས་མི་རིགས་ཀྱི་འགན་འཁྲི་དེ་ཡང་ཅུང་ཙམ་འཁུར་དགོས་འདུག་བ། མི་རིགས་ཀྱི་འགན་འཁྲི་ཟེར་ནས་ཆེན་པོ་ཞེ་པོ་ཅིག་གིས་བཟོ་མ་ཐུབ་པ་ཡིན་ན་རེད་བ། མི་རིགས་ཀྱི་འགན་འཁྲི་ཟེར་ནས་ཁྱེད་ཨ་ལེ་ཨ་ལེ་གོ་ཨ་ལེ། ངས་ཉན་ངོ་། ཁྱེད་རང་ཤེས་ཨ་ལེ་ཁྱེད་རང་ཤེས་ཨ། ལགས་སོ་ལགས་སོ། སྤྱིར་བཏང་གི་ཆ་ནས་མི་རིགས་ཀྱི་འགན་འཁྲི་ཟེར་ན་ཆེན་པོ་ཞེ་པོ་དུ་འཁུར་ཐུབ་ཀྱི་མ་རེད་དེ། བོད་སྐད་གཙང་མ་ཞིག་དང་། དེ་ནས་བོད་ལྭ་གཙང་མ་ཞིག་དང་། ཨོ་དེ་ཚོ་གི་ཐོག་ནས་ང་ཚོ་ཞུ་ཐུབ་གི་རེད་བ། སོ་སོ་གི་ནུས་པ་གི་མཐུན་སྦྱོར་གྱི་རེད་བ། རེད་རེད། མཐུན་སྦྱོར་དེ་ཚོ་བཀོལ་སྤྱོད་གཏོང་བསྡད་པ་ཡིན་ན་ཡང་ཁྱོད་ལ་གནོད་པ་ཟེར་གི་མི་འདུག་བ། རེད་རེད་རེད། དེ་གཅིག་རེད། གཉིས་པའི་ཆ་ནས་ཁྱོད་རང་ཁ་དོག་རྩི་མ་དེ་ཚོ་ལ་ཁྱོད་གོ་ཞིག་ཡོད་མ་རེད་པས། མཐོང་ཆུང་འདྲ་པོ་ཅིག་བྱས་སོང་བ་ཡ། དེ་ཚོ་ལ་ གོ་རྒྱུ་ཡོད་མ་རེད་ཟེར་ལབ་མ་རེད་ཡ། ཁྱེད་རང་གོ་ཉེན་ཁོ་འདུག་བ། ཁ་དོག་སྐར་མ་ཁྱེད་རང་རྩ་བའི་ཁ་དོག་ཡན་ལག་ཁ་དོག་སྨུག་པོ་ལ་སོགས་པ། རྩ་བའི་ཁ་དོག་བཞི་ཡོད་རེད། ཡན་ལག་ཁ་དོག་བརྒྱད་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཡན་ལག་ཁ་དོག་བརྒྱད། དེར་གྱུར་པའི་སྤྲིན་དང་དུ་བ་རྡོ་དང་གོས་དང་སྣང་བ་དང་བ་དྲི་མ་དང་ཉི་མའི་འོད་ཟེར་ཟེར་ལ་ཅིག་ལ་རེད། དེ་ལབ་དུས་ཙམ་པ་དེ་བཙོ་ས་དེ་ཡོད་རེད་བ། ལགས་སོ། དེ་བཙོ་ས་དེ་བཙོ་ས་ད་ད་ལྟ་འདི་ནང་ལབ་ས་དེ་ལ། དེ་རེད། དེ་ཚོ་བཙོ་འདུག་མི་དེ་ཚོ་ཤེས་མཁན་དེ་ང་ཚོ་ལ་ང་ལ་ཤེས་རྒྱ་ཆེ་འགྲོ་ད། ད་དེ་སྟེང་ལ་ད་ང་གི་ལབ་ཨེ་ཡོང་དེ་ལ་དེ་རེད། དྲང་པོ་བཤད་ན་ཡ་ཡིན་ན་མཐོ་ས་ད་ཨེ་ཡོང་དེ་དེ་དེ་ད་ལྟ་སྐབས་སུ་བབ་པ་ག་རེ་ཐུག་འདུག་ཟེར་ན། གནས་ཚུལ་དེ་འདྲས་ཀྱི་ལགས་སོ་ལགས་སོ། ག་རེ་ཟེར་ན། དཀའ་ངལ་འཕྲད་དེ་འཇོག་ཨེ་འདྲས་ཀྱི་དཀའ་ངལ་མང་པོ་ཞིག་ང་གི་ཁོ་རང་གི་སྣབས་སྡུག་སྡུག་ཞིག་གཡུག་འདུག་ཟེར་ལབ་ཡ་དེ། ལགས་སོ། དེ་བཟོ་འདྲ་དེ་འདྲས་ལ་མཚམས་མཚམས་ཀྱི་བགྲོ་གླེང་དེ་དེ་འདྲས་བྱེད་ཀྱི། རྟག་པར་རེ་ཀྱི་ཁ་དོག་སྐར་མ་མ་བཙོས་བྱས། ཡང་རྟག་པར་རེ་ཤ་མང་པོ་མ་བཟས་པ་བྱས། དེ་རེད་དེ་རེད། ཨོ་དེ། ཨོ་ད་ད་དེ་འདྲས་ཀྱི་བསམ་མནོ་འདྲ་ཅིག་གཏོང་དེ་རེད། ཨོ་དེ། ད་ལྟ་ཁྱེད་རང་གི་བོད་སྐད་ཆ་ཚང་གི་ཤེས་མི་འདུག་ཟེར་ལབ་དེ་ཡ་དེ་རྒྱུ་མཚན་དེ། ད་ལྟའི་གི་ཁོར་ཡུག་དེ་ང་དང་ཁྱེད་རང་གཅིག་པོ་མ་རེད། ཁོར་ཡུག་དེ་མང་ཆེ་དེ་དྲང་པོ་བྱས་ན་ཅ་ལག་ཅིག་ནང་དང་ཐོན་ཁུངས་དེ་ང་རང་ཚོ་གི་ད་ག་རེ་ཟེར་དགོས་རེད། རྗེས་ལུས་ཐེབས་ཟེར་དགོས་རེད། ག་རེ་ཟེར་དགོས་རེད། རང་གི་དེའི་ནང་ན་འཛུགས་སྐྲུན་གི་ཆ་རྐྱེན་གཏོང་གི་བཟོ་གྲྭ་དང་དེ་ཚོ་ཨེ་ཡོང་མང་པོ་འདུག་མ་གཏོང་དུས་ཙམ་པ། དཔེར་ན་ཆ་བཞག་ན་ང་རང་ཚོ་སྔོན་མ་ཡིན་ན་སྤྱི་ཚོགས་རྙིང་པའི་སྐབས་སུ་ཡིན་ན། ཤེལ་ཕོར་ལ་ག་ལབ་རེད། གི་ལ་སི་ལབ་རེད། དེ་ག་ནས་ཁྱེར་ཡོང་ཟེར་ན་རྒྱ་གར་ཚོ་ཁྱེར་ཡོང་རེད། ཁྱོད་ད་ལྟ་ལྷམ་གོག་ཀོ་ལྷམ་དེར་ག་ལབ་རེད། འཇུ་ཏ་ཟེར་ལབ་རེད། དེ་རྒྱ་གར་ཚོ་ཁྱེར་ཡོང་རྒྱུ་རེད། ཅི་ནས་དེ་ག་ནས་ཚོ་ཁྱེར་ཡོང་རེད། བེ་ཐང་དེ་ག་ནས་ཁྱེར་ཡོང་། བྱེ་མ་ཀ་ར་དེ་ལ་ཅི་ནས་ཟེར་ལབ་རྒྱག་གི་རེད། ཅེས་ཏེ། དབྱིན་ཡུལ་དུ་ཚང་མ་ལོ། དབྱིན་ཡུལ་དུ་སུ་ཚང་མ་ལོ། དྲང་པོ་བཤད་ན་ང་རང་ཚོ་གི་བཟོ་མ་ཐུབ་ཙང་ཁོ་ལུང་པ་དེ་ནས་ཁྱེར་ཡོང་དུས་ལུང་པ་གི་སྐད་མ་རྒྱག་རང་རྒྱག་རེད་བ་ནི། དེ་རེད་དེ་རེད། དངོས་གནས་དྲང་གནས། ངས་སྐད་ཤ་ཅག་ཟེར་ལབ་རེད་བ། ཡིན་ན་རེད། རྒྱ་མི་གི་ཡོད་རེད་བ། ཤ་ཅག་ཟེར་ལབ་ཁ་བྱས་རེད། དེ་ཡིན་ན་རེད། བསྒྱུར་བཅོས་ཡོད་མ་ཁོ་ངས་མིང་དེ་ལབ་ཡོད་རེད་བ་དེ། ཁོང་གི་འདི་འདྲ་ཅིག་ཐུག་ད་དེ་ཐུག་ཉན་ས་མ་རེད། དེ་འདྲ་ཅིག་ཐུག་གི་ད། ལགས་སོ་ལགས་སོ་ལགས་སོ། དེ་ཐུག་སུ་ཐུག་ཤེས་ན་ནི་ཅི་ཁེ་ཡོད་མ། ང་ཇག་པ་རེད་བ། རེད་རེད་རེད། ཚང་མ་ཁྱིམ་ཚང་གཅིག་པ་རེད་བ་ལ། རེད་བ། ནང་ད་ཡོད་མ་རེད། དེ་རེད། ད་སོ་ད། སྤྱི་བཏང་གི་ཆ་ནས་ཁྱོད་ཁ་དོག་སྐར་མ་ཟེར་ནས་ཕར་བལྟས་དུས་ན་ཡིན་མདོག་ཁ་པོ་ཡོད་རེད་དེ། དེ་ཚོ་ཀླད་པའི་གི་རྩ་སྦྱོང་ས་རེད་འདུག་བ། ཁྱོད་ཚོ་ཤེས་རབ་སྦྱོང་བྱེད་དེ་ཡིན་པ་ཧ་གོ་དགོས་འདུག་བ། མ་གཏོགས་ཡང་ཁ་དོག་སྐར་མ་ཟེར་ནས་ཁ་དོག་དམར་པོ་ནག་པོ་རེད། ད་དེ་ཤེས་མ་ཤེས་ཟེར་གི་མི་འདུག་ཟེར། ད་ཁ་དོག་དཀར་པོ་གི་རིགས་ལམ་ལ་སྦྱོང་སྟངས་འདྲ་མི་འདྲ་རེད། དེ་རེད། དྲང་པོ་བཤད་ན། རིགས་ལམ་ལ་ང་རང་ཚོ་བོད་ཀྱི་རིགས་ལམ་སྦྱོང་སྟངས་ཡོད་རེད། རྒྱ་ནག་རིགས་ལམ་སྦྱོང་སྟངས་ད་ག་ས་ག་ནས་ཀྱི་རིགས་ལམ་མང་པོ་ཞིག་སྦྱོང་བྱས། དྲང་པོ་བཤད་ན་ང་རང་ཚོ་ཚན་རིག་དང་ག་ས་ག་ནས་ཡར་རྒྱས་སོང་བསྡད་འཇོག་ང་རང་ཚོ་ཨང་དང་པོ་རེད་ཟེར་ལབ་ན། ང་རང་ཚོ་རང་གི་ཕ་མ་དང་རང་རྩ་ཆེ་ཤོས་རེད། ཡིན་ན་ངས་ག་རྩ་ཆེན་པོ་ཡིན་ཟེར་ལབ་དགོས་རེད། ཡིན་ན་ནི་འཛམ་བུ་གླིང་ཡར་རྒྱས་ག་ནས་འགྲོ་འདུག་མེད་དེ་ང་རང་ཚོ་དེ་ཕྱི་ལོགས་ལྟ་ཡ་དེ་གལ་ཆེན་པོ་རེད་དོ། དེ་རེད། དངོས་གནས་རེད། རེད་བ། ལགས་སོ་རེད། མ་རེད། དེ་རེད། ད། ལགས་སོ། ད་ངས་ཁོ་ལ་ག་རེ་ཟེར་དགོས་རེད། ད་ལྟ་སྐད་ཆ་བཤད་ཡ་དེ་དངོས་གནས་དྲང་གནས་རེད། ཁྱེད་སོང་བ་ན་ཁ་དེ་ལ་སོ་ཡ། ཁ་སྐར་མ། ད་ལྟ་སྐད་དེ་སུ་དགའ་དེ་ཅི། ལགས་སོ། མཇུག་མ་ག་ལེ་ག་ལེ་ལ་ཆོག་དངོས་གནས་དྲང་གནས་མི་ས་ཀྱི་འདུག་ད་ཨ་མཆོག་དེ་ཚོ་དེ་ད་དངོས་གནས་དྲང་གནས་དཔེ་ལྷ་གི་དེ་ནི་ག་རེ་ཟེར་དགོས་རེད། ཁྱེད་ཁོ་མི་ས། ཁོང་ཡག་པོ་ཡོད་རེད། ད་དངོས་གནས་ཡག་པོ་ཡོད་རེད། མི་ཚ་པ་འདུག་ད། རྩེད་མོ་ལ་རྩེད་མོ། དེ་རིང་སྐར་མ་ཁ་ཤས་ཅིག་བེད་སྤྱོད་བཏང་གནད་འགག་ཡོད་མ་རེད་བ། དྲང་པོ་བཤད་ན་མིད་པ་བདེ་བོ་མི་འདུག་ཞུ་གུ་ཡིན་ད་ཞུ་གུ། ད་ཞུ་གུ་དེ་དེ་རིང་ཡིན་གི། དེ་ཕུ་དེ་མ་སོང་དེ་ཏིང་སེ་མ་གཏོགས་ཡོད་མ་དེ་རྫོགས་ཚར་སོང་ད། དེ་ངས་དྲན་ཡོང་གི་འདུག་རྩེད་མོ་ལ་གན་དེ་རྒྱུད་ཀྱི་དེ་ཡང་འགོ་ཚང་དེ་ནས་རྒྱུག་མ་ཐག་ཡོད་བཟོ་འདྲ་ཆགས་ནས་གཙོ་བོ་འདྲ་ཆགས་འགྲོ་གི་རེད་བ་ལ། ད་ཐེངས་ལ་ཡོད་རྒྱུ་དེ་ཚང་མ་ལ་ང་རའི་ཤེས་སྟངས་དེ་ལབ་ཡོད་དེ། ད་མ་ཤེས་ཀྱང་ངས་ག་རེ་ལབ་དགོས་རེད། ལགས་སོ་ལགས་སོ། ཡ་ཁོང་གི་ཤེས་ཀྱི་འདུག་ཅེས་ད་དེ་ལྟ་སྐོར་ལ་ལྟ་སྟངས་གང་འདྲ་ཡོད། ག་རེ་ཟེར་གི། རྒན་ཁོང་གསུངས་ཀྱི་དེ་དངོས་གནས་དྲང་གནས་ཤེས་ཀྱི་ཡག་པོ་བྲིས་པ་འདུག་ཁ་དོག་སྐར་མ་ཙམ་ལ་མགོ་འཁོར་ཡིན་མ་ཡིན་པ། རྒྱ་སྐྱེད་ཀྱི་འགྲོ་སྟངས་ག་རེ་ཆགས་འདུག་རྒྱ་སྐྱེད་ཀྱི་གནས་སྟངས་ག་རེ་ཆགས་འདུག་གནས་སྤོར་གྱི་དགོས་མཁོ་ག་རེ་ཆེ་གི་འདུག་དེའི་ཐོག་ལ་འབད་བརྩོན་བྱེད་ཟེར་གི་ཡོད་རེད་བ། དེ་ཡང་དངོས་གནས་དྲང་གནས་དགོས་པ་ཞིག་རེད། ཁོ་རང་གསུངས་པ་ནང་བཞིན་རེད། ཡིན་ན་ཡང་ཡང་ཅིག་དུས་རབས་དང་མཐུན་པའི་བྱ་བ་ཅིག་སྒྲུབ་དགོས་ཟེར་ནས་གནའ་རབས་ཀྱི་སྲོལ་རྒྱུན་གྱི་རིག་གནས་དེ་ཕར་གཡུག་གཏོང་བ་མ་ཡིན་པ་ཟུང་དུ་བྱས་ནས་འགྲོ་དགོས་རྒྱུ་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། སྐད་ཆ་དྲང་པོ་བཤད་ན་མི་རིགས་ཀྱི་ཆེད་དུ་སྲོལ་རྒྱུན་རིག་གནས་ཤིག་དུས་རབས་རང་ཉིད་ཀྱི་ཆེད་དུ་དུས་རབས་ཀྱི་རིག་གནས་ཤིག་ཟེར་འདྲ་བ། ད་ད་ལྟ་ཁྱེད་རང་ལ་ཡང་རེ་བཟོ་འདྲ་སྔོན་མ་རྩམ་པ་ལྟ་དུས་དུ་ཆེད་ཀྱི་སྟག་ལས་རེད་བ། དེ་རེད། ད་དེ་དུས་དུ་རྩམ་པ་དང་ད་ལྟ་རྩམ་པ་དེ་རྒྱ་ཚ་ནང་མང་པོ་འཇོག་སོང་ནས་ཆེད་ཀྱི་འདི་རིགས་བཏགས་དགོས་ན་དེ། དེ་རེད། རྩམ་པ་དེ་བཙོང་དགོས་ན་སྒོར་མོ་དེ་མང་པོ་ཆགས་དེ་རེད་ད། དེ་ནང་བཞིན་གྱི་ཁོ་ལ་ཡང་མགྱོགས་པོ་ཞིག་ག་འདྲས་བཟོ་འདུག་གི་སྤུས་དག་པོ་ག་འདྲས་འདུག་ཀླད་པ་དེ་བསམ་བློ་གཏོང་དགོས་རེད་བ། ལགས་སོ་ལགས་སོ། ད་ཆེད་ནས་མ་གཏོགས་ལྟ་ཉན་མར་འདི་རྒྱ་ན་ཨ་ནི་དཀའ་ལས་ཁག་པོ་ཆགས་ནི་རེད་བ། ལགས་སོ་ལགས་སོ། ཚེ་ར། ལགས་སོ། དེ་ཚེ་ག་ལེ་ཅིག་ཨ་གེ། སོང་མ་འགྲོ། ངས་ཁོང་རྣམ་པ་ཚོར་དྲི་བ་ཅིག་ཡིན་འདུག་ལྟ་ཡོང་གི། ད་དྲི་བ། དྲི་བ། ལས་སླ་བོ་དེ་འདྲ་ཡིན། གནད་འགག་ཡོད་མ་རེད་གི། ཨོ་ཡ། ཡ། ཁོང་ཡིན། དྲི་བ་ཨེ་ཡོད། ཡ་ཁོང་ཡིན། ཁོང་དྲི་བ། ཆི་མོ་ཟེར་གོ། དྲི་བ་ག་རེ་བཏང་འགྲིག་གི་རེད། ད་འདི་གཙོ་ཆེ་འགྲོ་ལུགས་འདུག་ལུགས་འདུག་ལུགས་ཟ་ལུགས་འཐུང་ལུགས་བདེ་ཐང་དེ་ཚོ་ཚང་མ་སྐོར་ནས་ལབ་འགྲིག་གི་རེད་བ། ཚང་མ་ཤེས་གི་རེད་ཁོ། ཤེས་གི་རེད། དེ་ལྟ་རེད། ཤོ་ཤོ་འདི་ང་གཉིས་ལྟ་ཚུལ་གཅིག་པ་ཁོས་སྤྱིར་བཏང་དེ་མྱི་རྒན་གི་སྤྱིར་བཏང་འགྲོ་ལུགས་འདུག་ལུགས་གང་ཡིན་ན། དེ་ནི་མི་དྲག་གི་ན། ཅིག་ལོ་ཆུང་ཅིག་ལོ་ཆུང་གི་ཟེར་ད། མྱི་རྒན་ཟེར་མ། ཕོ་གསར་ཟེར་ད། ཕོ་གསར་ཟེར་ད། ཁམས་པའི་ཕོ་གསར་ཆི་ཟེར་ཟེར་དེ་དཔེར་ན། ཕོ་གསར་ཟ་ལུགས་འགྲོ་ལུགས་ཐོག་ཤེས་འདུག་མི་འདུག་དེ་དུག་ལོག་གོན་སྟངས། འདི། ཁྲ་ཁྲ་པ་འདྲ་མི་འདུག་མི་འདུག་དེ་བབ་ཆགས་པོ་དེ་འདྲ་བཟོ་འདུག་དེ། འདི་འདྲའི་འགྲོ་དོན་མི་ཚང་མ་ལ་གི་མིག་གི་མཐོང་ལུགས་ཀྱི་དེ་ཨེ་ཡོད་དེ་རེད་དོ། ཁ་ཤས་སེར་པོ་བཟོ་འདྲ་དམར་པོ་བཟོ་འདྲ་ར་ར་བཟོ་འདྲ་མང་པོ་བཟོ་དེ་ནི་ཁོ་ནང་ལོགས་ལ་ག་རེ་ཡིན་མིན་ཧ་གོ་མི་འདུག་ཕྱི་ལོགས་ལྟ་ཡོང་དུས་ཁོ་ཕལ་ཆེར་ཆེ་ཡིན་ས་རེད་བསམ་ས་འདྲ་ཅིག་དེ་བདེན་ངོ་མི་འདུག་ཁོས་ཟེར་ཆང་པ་བདེན་ཁྱེད་བཏང་དེ། ཁོས་སྐད་ཆ་ཡག་མོ་བཤད་ད་དེའི་ནང་གི་ཕྱིར་ཟེར་དུས་ཁོས་ཨུ་སུ་ཁོས་ཟེར་གྱི་ཨ་ན་མ་ན་འདི་སྦྲགས་སྐད་མང་པོ་འདྲ་བཤད་ཙང་དེ་ངས་ཅིག་སྐད་ཆ་ཅིག་བཤད་བསམ་རེད། ཕྱིར་བཏང་འདི་ཁོ་ཕྱིར་བཏང་ནས་ཆེ་ཡ་ཅིག་གི་ཉམས་མྱོང་ཆེ། ཡིན་ནའང་ཁོ་དེ་ཐ་སྙད་ལ་ནི་དོ་སྣང་ཡེད་གི་མེད། མ་རེད། ཁོང་རེད་རེད་རེད། ངས་དེར་ད་རུང་ཡང་ཁོ་དེ་ཟེར་དུས་ཁོ་ཆི་ཟེར་ཟེར་དུས་ཐ་སྙད་དེ་དོ་སྣང་མ་ཡིན། སྤྱིར་བཏང་དུ་ཐ་སྙད་དེ་ན་རྒྱ་མི་གི་མིང་ཆེ་བཏགས་ཡིན་ན་ཁོ་དེ་སྐོར་ཞིག་བཏོན་ནི་མ་གཏོགས་དེ་བོད་མི་གི་བཟོ་མི་ཤེས་དེ་བོད་མི་གི་མིང་གི་བཏགས་ཡིན་ན་དེ་ཁོ་སྐོར་ཞིག་ཡེད་ནི་མ་རེད་ཟེར་ཁོ་ཁ། ཡོད་མ་རེད་ཟེར་བ་མ་རེད། ཁོང་གིས་དེ་ལྟར་སྐད་ཆ་ཤ་ཚ་བོ་ལབ་སྟེ་ཁོང་བགྲོ་གླེང་བཟོ་ས་ལ་ཡོད་ཟེར། ཁྱེད་རང་གི་སྐད་ཆ་བརྗོད་རོགས་བ། ཁོ་སྐད་ཆ་བརྗོད་མ་རེད། བརྡ་ཡི་དབང་གིས་རང་གི་གོ་བ་བྱེད་པའི་ཉན་འཇགས་ཟེར་ལབ་རེད། ཁྱོད་དཔེར་ན་ཆ་བཞག་ན་ཁ་གི་ལབ་ན་འདྲ་དོན་དག་ག་རེ་ལབ་ན་འདྲ་འདི་འདྲ་བྱས་ཚར་བ་ཡིན་ན་དེང་སང་ཡིན་པ་ཧ་གོ་ར་ཁ་པར་ཡིན་པ་ཧ་གོ་ར། དེ་ཕྱིར་དོ་ཁོ་མ་ཙམ་ཡ་ཁ་པར། ཁ་པར་དོ་སྣང་མ་བཟོ་རེད་དེ་ཡིན་ན་རེད་ཁྱོད་གཙོ་བོ་དེ་སྐད་ཆ་ག་རེ་བཤད་ན་རེད། ཁྱེད་རང་གི་ལབ་ཡ་དེ་བོད་སྐད་རྒྱག་ན་འདྲ་རྒྱ་སྐད་རྒྱག་ན་འདྲ་ག་རེ་ཡིན་ན་རེད་གཙོ་བོ་དེ་གོ་བརྡ་འཕྲོད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་ན་རེད། ངས་ཁྱོད་རང་ལ་བོད་སྐད་ཞིག་རྒྱག་ཁྱོད་གོ་བརྡ་མ་འཕྲོད་སོང་ན་ཡང་དཀའ་མོ་ཆགས་དེ་རེད། ད་ང་རང་གཉིས་རྒྱ་སྐད་རྒྱག་ཡིན་ན་མང་ཆེ་དེ་བཟོ་གྲྭ་ནང་མཐོང་དེ་རེད་དེ་ཚོ་ཚང་མ་ལོག་འགྲོ་དེ་གོ་བརྡ་འཕྲོད་འགྲོ་གི་རེད། དེ་མ་ངས་ཁྱོད་ད་ལྟ་ད་ལྟ་འདི་སྐད་ཆ་ དེ་ངོ་མ་རེད། ད་ལྟ་ཁྱོད་དངོས་ཡོད་གནས་ཚུལ་རེད། ད་ལྟ་ཁྱོད་དངོས་ཡོད་གནས་ཚུལ་རེད། ཉོན་ཉོན་ཉོན་ཁྱོད་ཉོན། ངས་ཁྱོད་ལ་ལྟོས་ས་ཝེལ་ཀམ་ཐེང་ཀིའུ་མིན་ཁ་ཆེ་ད་ཁྱོད་ཧ་ཅང་གནས་ཀྱི་ཆེ་ཚོ་འདི་བསམ་འདི་ན་གོ་མ་རེད། ད་ལྟ་ཁྱོད་ད་ལྟ་ཁྱོད་ད་ལྟ་ཁྱོད་ཉོན་ན་ཉོན་ན་ཉོན་གིན། ད་ལྟ་ཁྱོད་འདི་ཁོར་ཡུག་ན་ཡོད་ཡོངས་སུ་རྫོགས་པ་བོད་པ་ཏག་ཏག་རེད་ཡ། རེད། ཐད་གཏོང་ནང་ལྟ་ནས་ཡོངས་སུ་རྫོགས་པ་བོད་པ་ཏག་ཏག་ཡིན་དེ་ཁྱོད་ཡིན་གཅིག་མིན་བོད་སྐད་དག་མ་བཤད་བཏང་ན་ཡག་ལ་རེད། མི་རིགས་གཞན་པ་ཅིག་ཐུག་ཚར་དུས་ཁྱོད་ཡང་མི་རིགས་གཞན་གྱི་སྐད་ཆ་དེ་དག་མ་དག་ཅིག་བཤད་བཏང་ན་ཁྱོད་རྒྱན་ཆ་ཡིན་ལ་རེད། ཡིན་ན་ཡང་ཁྱོད་བོད་མི་ཏག་ཏག་གི་ཁོར་ཡུག་ནང་ན་ཁྱོད་སྐད་ཆ་བཤད་ཡོང་དུས་བོད་སྐད་དག་མ་བཤད་མ་གཏོགས་དུས་ད་ཁྱོད་དེ་འདི་བདུན་ཅུ་བརྩི་དགོས་ལ་རེད། སྤྱིར་བཏང་ཆོས་མ་ ད་སྡུག་ས་འདྲ་ཅིག་རེད་འདུག་ས་རེད། ཡིན་ན་ནི་ངེད་ཀྱི་བསམ་དུས་དེ་ནི་ད་ཐད་གཏོང་ནང་ལྟ་འདུག་མི་ངེད་ཀྱི་ལབ་བསྡད་འགྱོ་དེ་གོ་མི་དེ་100%འདྲ་ཅིག་རེད་འདུག་རེད་བསམ་འདུག་རེད། དེ་འོང་ཁྱོད་ཀྱི་ང་ཅི་ལབ་ཡོང་འགྱོ་དེ་ཅིག་ལབ་སོང་ན་འོང་80%ས་ཅིག་གོ་ཡོང་བསམ་འདུག་ཡང་ངས་ཁྱོད་དེ་ཟེར་དེ་ཁྱེར་ཟེར་དེ། གོ་མི་གོ་ད་དག་ཞིག་ཡ་ན། འདི་ནི་འདི་རང་གི་སྐད་ཆེན་པོ་དེ་སྐད་དང་ཡི་གེ་ཉེན་ཁ་ལ་ཉེན་ཁ་ཆེ་གི། དེ་ནི་ཡིན་གཅིག་མིན་གཉིས་འདི་ནི་མདོ་དབུས་ཁམས་གསུམ་གི་མཁས་པ་མང་བོ་ཚོས་ཚོགས་ཡིན་དོ། རིགས་འདྲ་གི་ཐ་སྙད་མིང་མཛོད། དཔེར་ན་རང་མི་རིགས་ཀྱི་དེའི་ཐོན་རྫས་དེ་ལས་ཡོང་ནི་གི་ཐོན་རྫས་མང་པོ་ཡོད་ནི་མ་རེད་དེ། རྒྱལ་ཁབ་གཞན་གི་རྒྱལ་ཁབ་འདི་ཡིན་ན་ཆོག་གི། རྒྱལ་ཁབ་གཞན་པ་རྒྱལ་ཁབ་གཞན་པ་མང་བོ་གི་ཡོང་ནི་གི་ཐོན་རྫས་ཚང་མ་ལས་ན་ སྐད་ཀྱི་རིག་གནས་བདག་པོ་རྒྱག་མི་དགོས་ལབ་མ་རེད། མིང་གསར་དུ་བཏགས་ཡོད་རེད། སྐད་དེ་རིག་གནས་བདག་པོ་རྒྱག་མི་དགོས་ལབ་མ་རེད། མིང་གསར་དུ་བཏགས་ཡོད་རེད། ཁྱེད་རང་གིས་བདག་པོ་དེ་རྒྱག་ཅེས་ཡོད་རེད་བ། མ་རེད། ངས་གི་དེ་ཟེར་རེད། ངས་ཁྱེད་རང་ལབ་དགོས། སྐད་དེ་ཡི་གེ་དེ་བདག་པོ་རྒྱག་ཅེས་ཡོད་རེད་བ། བེད་སྤྱོད་བཏང་དགོས་རེད་བ། ད་བེད་སྤྱོད་བཏང་དུས་དེ་ཙམ་པ་ཡོད་རེད་བ། རེད། ད་ཁྱོད་འོ་བཏང་ཐུབ་ཉེན་བྱས་ཏེ་བཏང་མ་ཐུབ་ཉེན་གཉིས་གཉིས་ཆ་རེད་བ། ད་ལྟ་དེ་གཅིག་ལ་ཡོད་རེད་བ། ཁྱོད་སྐད་དེ་ཡི་གེ་བེད་སྤྱོད་གཏོང་དགོས་རེད། སང་ཉིན་ནས་ཅིག་བོད་སྐད་རྒྱག་ཤེས་ན་ཁྱོད་འགྱུར་ལྡོག་གཏོང་དགོས་ན་ལས་སླ་པོ་ཡོད་མ་རེད་ད། ཨོ། ད་ག་ལེ་ག་ལེ་རིམ་བཞིན་རིམ་བཞིན་ད་ད་ལྟ་དཔེར་ན་ཆ་བཞག་ན། ངས་ད་གིན་ལབ་ལེ་ནང་བཞིན་ག་ལ་སི་འདྲ་ཅིག་ལབ་གི་ཆ་བཞག་ན་ཨོ་ཤེལ་ཕོར་བཟོ་རྒྱུ་བཟོ་འདྲ་ད། ཨོ་ཡ། ཅི་དེ་ག་རེ་ཡིན་ན་ལེ། ཏན་ཏིག་ཡིན་ན་ལེ། གློག་སྐས་བཟོ་རྒྱུ་བཟོ་འདྲ་ད། ག་ལེ་ག་ལེ་ཚོ་འགྱུར་ལྡོག་གཏོང་ཨེ་ཡོང་དེ་བྱེད་དགོས་རེད་མ་གཏོགས། ཁྱོད་དེ་བློ་བལྟས་ནང་དུ་བླུག་འོ་མ་བལྟས་ནང་གཅིག་བླུག་ཚར་དུས་འདུག་ཅེས་མི་འདུག་འགྱུར་བ། བལྟས་ནང་ཀླད་པ་ནང་བླུག་འོ། ངས་གི་བལྟས་ནང་ཟེར་ཡང་ངས་གི་བལྟས་ནང་། ད་ཁྱེད་ད་བལྟས་ནང་དེ་ངས་གློག་ཀླད་ཟེར་ལབ་རོགས་ད་ལབ་ཆོག་རེད་ད། ད་དེ་དབྱིན་ཡིག་དེ་འགྲོ་དུས་ལམ་སང་ལམ་སང་འགྱུར་ལྡོག་གཏོང་དགོས་ན་དཀའ་ལས་ཁག་པོ་ཆགས་འདུག་རེད། ངས་ཁྱོད་དེ་ཟེར། ད་ང་དེ་འགྱུར་ལྡོག་གཏོང་ཅིག་ང་ད་ལྟ་ཁྱེད་རང་གི་ཡོད་རེད་བ། ང་དེ་ནང་སློབ་གྲྭ་ནང་འཛུལ་བསྡད་འཇོག་ང་འགན་མེད་འཇོག་མ་རེད། ཡིན་ན་ལས་ང་ད་ལྟ་ད་ང་ཚོའི་གི་དབྱིན་ཡིག་གི་དུ་བ་ལ་ད་ལོ་བཅད་ཚུགས་ཅིག་ད་འཚོ་བ་འགྲོ་ཚུགས་འགྲོ་ཚར་བ། མ་འོངས་པ་ཁྱེད་རང་གི་ལབ་ཡ་ནང་བཞིན་གི་བུ་གི་སྤུ་གུ་དེ་ཚོར་དེ་བསླབ་རྒྱུ་དེ་བྱེད་རྒྱུ་དེ་ཚོ་གི་ག་ལེ་ག་ལེ་མ་འོངས་པ་ལ་རེ་བ་རྒྱབ་རྒྱུ་དེ་གལ་ཆེན་པོ་རེད། ཐ་ན་རང་གི་བུ་རྒྱུད་ཡོད་རེད་བ། ད་མ་འོངས་པ་ལ་དེ་ནི་འགོ་ཚུགས་ཀྱི་བསླབ་རྒྱུ་དེ་ཁྱོད་ཀྱི་བསམ་བློ་དེ་གཏོང་ན་དེ་ནང་བཞིན་གི་འགྲིག་གི་ས། ངས་ཁྱོད་ཟེར་རེད། ཁྱོད་ད་ལྟ་སྐད་ཆ་དེ་བཤད་ན་ཁྱོད་སྦྲགས་སྐད་ཁུར་མ་གྱི་བཤད་མི་ཆོག་ཟེར་ཁོ་ནི་མ་རེད། ཁྱོད་བཤད་ཤོག་གི་རེད། ཡིན་ན་ཡང་ཁྱོད་དེ་སྦྲགས་སྐད་བཤད་ཤོར་རྒྱུ་དེ་རང་གི་ནག་ཉེས་ཡིན་པ་ཁས་ལེན་གི་རེད། ནག་ཉེས་ཁས་ལེན་གི། ཁྱོད་དེ་མི་ལེན་ཁ་མ་དེ་ཟེར་དགོས་རེད། རྒྱ་གི་མིང་ཅི་བཏགས་ནས་ངས་དེ་ཟེར་ཡིན། དེ་ཟེར་ད་མ་ཟེར་གོ་ད་ཐུག་མ་རེད། ནག་ཉེས་ཁས་ལེན་གི་རེད། ཡིན་ན་ལས་རྒྱུ་མཚན་ཅིག་ཡོད་རེད་བ། གཙོ་བོ་དེ་ཡོད་རེད་བ། ཁྱོད་དེ་ནག་ཉེས་ཡིན་པ་ཁས་མི་ལེན། གཙོ་ངས་གི་ཟེར་ཡིན། རྒྱ་གི་མིང་དེ་དང་རྒྱ་གི་ལས་ཡོང་སྲིད། རྒྱ་གི་དེ་མིང་དེ་བཏགས་དེ་ངས་དེ་མ་བཏགས་ན་གོ་ད་ཐུག་ས་མེད་གི་ཟེར་དེ། ད་འདི་རེད་ད། དཔེར་ན་ཆ་བཞག་ན་དེ་རེད། དཔེར་ན་ཆ་བཞག་ན། ནག་ཉེས་ཡིན་པ་ཁས་ལེན་ན་དེ་ཆུང་རེད། ད་དཔེར་ན་ཆ་བཞག་ན། མི་སུ་ཡིན་ན་སྦྲགས་སྐད་ཁུར་མ་ཤེས་མི་འདུག་རྒན་ཁོང་གི་ཐད་གཏོང་བྱེད་རེད་བ། ཨོ་ལེ། རྒན་ཁོང་གི་ཐད་གཏོང་བྱེད། ད་ས་ཆ་མི་འདྲ་ས་ལ་ལས་ཀ་མི་འདྲ་ས། ཟ་ཁང་མི་འདྲ་ས་ལ་ལྟོ་མི་འདྲ་ས་ཡོད་རེད་བ། ད་ཁོ་རང་གི་ཐད་གཏོང་ནང་ལ་ཨོ་ད་དེ་ནས་བོད་སྐད་ཀྱི་སྟེང་ནས་ཐ་སྙད་བཤད་རྒྱུ་ཡིན། ཁྱོད་དེ་བོད་སྐད་དུ་མ་གཏོགས་དེ་རྒྱ་སྐད་རྒྱག་མི་ཆོག་ཟེར་ལབ་སོང་ན། དེ་བོད་སྐད་རྒྱ་སྐད་ར་མ་ལུག་གི་བཟོ་འདྲ་དེ་ང་ཚོའི་སྐད་ཆ་བཤད་ཉེན་དེ་ནང་ལ་དེ་ཡར་འཛུལ་ནས་དོང་ནས་ཡར་འཛུལ་འོང་དུས་ཙམ་པ་འཛུལ་མ་ཨའོ་ད་ང་རྒྱ་སྐད་ཤོར་འདྲ་ཞིག་རེད་ཟ་ཟ་བཟོ་འདྲ་རེད། ད་དེ་མ་རེད་བ་ཁོ། དེ། རེད་ག་ངས་གི་དེ་ཟེར་གི་ར། འདི་ད་དུས་རྒྱུན་ཆི་ཟེར་བ་ཡིན་ཅི་མིན་བོད་སྐད་དག་མ་བོད་སྐད་དག་མ་ད་འདི་ཅི་ན་ག་རེ། ཙེ་བོ་ལ་ཡིན། ཡ་ད་སྐུ་ཚེ་རིང་ད་ཡག་པོ་འདུག་ད་ལན་ཕོག་སོང་ཡ། ལན་ཕོག་སོང་། ལན་ཕོག་སོང་། སུས། ཁོང་གི། ཁོས་ད་ལྟ་ཨུ་ཚུགས་ཟེར་གྱི་དེ་ལན་ཅི་རེད་མེད་ག་ཡ། ལན་མ་རེད། ཨོ་ལན་མ་རེད། དེ་ན་ག་རེ་ཁྱོད་རང་ང་སྐད་ཆ་དྲིས་ངས་དེ་ལན་རྒྱག་རྒྱུ་ལན་མ་རེད་དེ། རེད་ངས་གི་དེ་ཡ་རེད། ངས་ཁྱོད་ཆི་ཟེར་གི་ངས་ཁྱོད་གཙོ་བོ་ཆི་ཟེར་གི་ཟེར་དེ་ཁྱོད་འདི་སྐད་ཆ་བཤད་རྒྱུ་ན་སྦྲགས་སྐད་མང་བོ་ཤོར་གི། ཡིན་ན་ཡང་སྦྲགས་སྐད་དེ་ཁྱོད་སྦྲགས་སྐད་ལས་ན། སྐྱོན་ཡིན་པ་ཁྱོད་ཁས་ལེན་གི་མེད་དེ་ངས་ཁྱོད་དེ་སྐད་ཆ་བཤད་ཁོལ། སྐྱོན་ཡིན་པ་དེ་ཁས་ལེན་གི་རེད་ཟེར་ལ་ཡིན། ཡིན་ན་ཡང་དོ་དགོང་གི་ཐད་གཏོང་དེ་ནང་ལ་ཡོད་རེད་བ། དོ་དགོང་གི་ཐད་གཏོང་དེ་ནང་ཡོད་མ་རེད། ཁྱོད་དེ་སྦྲགས་སྐད་དེ་ཤོར་མ་བཅུག་ཟེར་ལབ་ཡས་གི་དེ་ཐད་གཏོང་དེ་མ་རེད་བ། དེ་ཡིན་འགྲོ། ཨོ་ད་དེ་གི་ཐད་གཏོང་ཡིན་པ་ཆ་བཞག་ན་ཨ་ནི་ངས་ཐད་གཏོང་དེ་ཡིན་རེད་ལ། ཐད་གཏོང་ལྟ་བུ་དེ་འདྲ་རེད་ལ། དེ་མ་རེད་མ་རེད། ཨོ་དེ་ན། བྱས་ཙང་། རེད་ཁྱེད་བོད་སྐད་ཀྱི་སྲོལ་རྒྱུན་རིག་གནས་ཡར་འཕེལ་གཏོང་དགོས་དེ་ལྟ་འགྱུར་བ་དེ་རེད་གི་གཏོང་དགོས་དེ་ག་རེ་ཡིན་ནོ། དེ་གི། དེ་མ་རེད། ཁྱེད་ཀྱི་ཐད་གཏོང་གཙོ་མ་རེད་མ་རེད། སྐད་དང་། མ་རེད། ཁྱེད་ཀྱི་དམ་བཅའ་ཞུ་དགོས། ཐད་གཏོང་ནང་ལ་ཐད་གཏོང་ནང་ལ་འོ་འདྲ། ཁྱེད་ཀྱི་བོད་ལྭ་གོན་ནི་དེ་མེད་ད་བོད་སྐད་ཡར་རྒྱས་འགྲོ་རྒྱུ་ད་བོད་སྐད་ད། ཡ། ད་གེ་ཡོད་མ་ལ་ལ་ད་གེ་ཡོད་མ་སེམས་ལོ་ལོ། ལ་ད་གེ་ཡོད་མ། ལ་ཀ་གྲོང་ཁ་མ་རེད་ད། བོད་སྐད་རྒྱག་གི་བོད་སྐད་ཡར་རྒྱས་སུ་གཏོང་དགོས། བོད་སྐད་ཐ་སྙད། ད་ཁྱོད་དེ་ལྟ་རེད་ད་ཟེར་དེ་ག་ངས་ད་ཁྱོད་ད་ལྟ་སང་ཅང་ཅི། ཡ། ཡ་ཡ། མ་རེད་ཨ། རྒན་ཟེར་ན་འདི་ཟེར་ད་ལས་ད་ད། རེད། ད་ད་འགྲིག་པ་མ་རེད། ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ག་ཚོད་ཏང་ཁྲང་ཡོད། རེད་དེ་གོ། ད་ངས་རྒན་ཁོ་དེ་སང་ཅང་དེ། སྐད་ཆ་བཤད་དེ་ལས། དེ་འདྲའི་དཔེར་ན། ཐ་སྙད་དེ་ཚོ་བེད་སྤྱོད་བཏང་རྒྱུ་དེ་ཚོ་ལོ་ཆུང་བ་དེ་ཚོ་བསླབ་དགོས་རེད་མ་གཏོགས་ད་ལོ་ཆེན་པོ་ཡ་ཆགས་ཚར་དུས་ད་ག་ཚོད་རེད་ཟེར་འདྲ་བོ་རྒན་དེ་འདྲ་གསུངས་སོང་། ད་ག་རེད་ཟེར་ལབ་ཡོད་ད་ག་ད་དེ་འདྲའི་ཅིག་དགོས་རེད། ང་ཚོ་དེ་ནང་ལ་བློ་ཕན་བཟོ་དོར་བ་ད། རེད་རེད། ཨོ་ཨོ་ཨོ། ད་ང་གི་རྒྱ་གི་འབྲེལ་ལས་རེད། ཨོ་རེད་རེད། ད་དེ་ཐབས་ཤེས་དྲང་པོ་བྱས་ན་སྡུག་རུས་ག་འདྲས་རྒྱབ་ན་ལས་དེ་ང་ཚོའི་གི་འཚོ་བ་དེ་དེ་འདྲས་ཅིག་ཨོ་ཡ་དེ་ལ་རྩོད་པ་ཆོག་མི་འདུག་རྩོད་པ་རྒྱབ་ན་ལ་དྲང་པོ་བྱས་ན་ཐབས་ཤེས་མེད་འདུག་རེད་ད། ཨོ་རེད་རེད། ཡིན་ན་ལ་མ་འོངས་པ་ལ་བུ་རྒྱུད་དེ་ཚོ་ལ་ག་ཚོད་བསླབ་ན་ཡག་ཅིག་རེད་མ་གཏོགས་རེད་རེད། དེ་དྲང་པོ་བྱས་ན་ཨོ་ང་རང་ཚོ་མི་རིགས་30་ག་ས་56་ནང་ལོགས་ལ། མི་རིགས་30། 56་ནང་ལོགས་ལ་ང་ཚོའི་གི་རིག་གནས་དེ་སོ་སོ་སོ་གི་རིག་གནས་དང་སྐད་ཡིག་དེ་ཚོ་ལ་བེད་སྤྱོད་གཏོང་ཡ་ཆོག་ཡ་དེ་རྒྱལ་ཁབ་ཀྱི་ཀྲུང་དབྱང་མ་སྤྲད་ཡོད་རེད། ཨོ་རེད་རེད། དེ་རང་གི་སྤྲད་ཡ་ལས་དེ་རང་གི་བདག་པོ་ཕོག་ན་ཕོག་ར་རེད་དེ། རེད་རེད། སྐད་ཆ་དྲང་པོ་བཤད་ད། ཨོ་རེད་རེད། དེ་མ་ཕོག་ན་རང་སྡུག་ལེ་རེད་མ་གཏོགས་ཁྱོད་བདག་པོ་རྒྱག་རུ་འདུག་ཟེར་ལབ་ཅེས་རྫོགས་འདུག་མ་ཡོད་མ་ཁྱོད་བདག་པོ་ཕོག་ན་བདག་པོ་རྒྱོབ་རྫོགས་རེད་ད། རེད་ལགས་སོ། དེ་ནང་བཞིན་ཁ་སང་ངས་ལས་ཀ་དེ་ཚོ་དོན་དག་ལ་བོད་ཡིག་གི་ཡར་རྒྱས་འགྲོ་ཡ་དེ་ཚོ་དོན་ལ་ང་ཚོ་ལས་ཀ་འདྲ་ཅིག་བྱས་རེད་རེད་བ། དེ་ཡིན་ཡང་དེ་ག་རེ་ཡིན་ན་དེ་ཚོ་ཚང་མ་ལོ། དེ་ཨེ་ཚོ་དེ་ད་ང་མ་ཟེར་ར། བོད་ཡིག་དེ་ནི་བོད་སྐད་ད་ངས་མདོ་བསྡུས་བསྡུས་སྒང་ནས་ཅིག་བཤད་དཔེར་ན་ཆ་བཞག་ན་བོད་སྐད་དེ་ནི་བཟོ་ཡིན་ད་ཨེ་ཨེ་ཟེར་ལབ་དུས་ད་དེ་བོད་སྐད་ཆུ་བའི་འཇོག་དགོས་ད། ད་ཡིན་ན་བཟོ་ད་ཀ་ཁ་མ་རེད། ད་དེ་ཚོ་ལས་ཀ་མང་པོ་བྱེད། ལས་ཀ་མང་པོ་བྱེད། ད་ལྟ་ཚན་རིག་དེ་ནི་ལས་ཀ་མང་པོ་བྱེད། ཚན་རིག་ཨིན་ཇི་སྐད་ཁོ་རང་དེ་འགྲོ་རྒྱུ་རེད་མ་གཏོགས་ང་ཚོ་བོད་སྐད་དེ་འབྱོར་ཁག་པོ་ཞེ་པོ་ཆགས་ཚར་རེད་དེ། རེད་རེད་གི་མ་རེད་ཨ་ནི། རེད་རེད་ད་རེད། ད་དེ་ངས་ཐབས་ཤེས་གར་ད། ཡ་ཁྱེད་རང་ཚོ་ཐབས་ཤེས་བཏང་ད། ད་ཐབས་ཤེས་དེ་འདྲ་རེད། ད་ཐབས་ཤེས་མེད་པ། དེ་རྫུན་ཡིན་ད། ད་རེད་རེད། དེ་ནང་བཞིན་གི་ད་གནས་ཚུལ་མང་པོ་ཅིག་དེ་རེད་ད། ད་ཁོ་རང་གཞན་པའི་དེ་ཚོ་དྲང་པོ་བཤད་ན་སོ་སོ་གི་ད་ལྟ་སྲོལ་རྒྱུན་དང་རིག་གནས་དང་དེ་ཚོ་དར་སྤེལ་གཏོང་ཟེར་ཡ་དེ་ཚོ་རིག་གནས་ཚང་མ་ལོ་ང་རང་ཚོ་གཙོ་བོ་དེ་དྲང་པོ་བཤད་ན་བོད་ཡིག་དང་བོད་སྐད་དར་སྤེལ་གཏོང་དེ་ཞག་ཏུ་ཞོར་ལ་ཆུ་བོད་ཡིག་བོད་སྐད་ཤེས་པ་ཙམ་མ་རེད། སྤྱི་ཚོགས་ནང་མི་མི་ནང་བཞིན་འགྲོ་སྟངས་དེ་ཏིག་ཙམ་ཅིག་ཤེས་དགོས་ས་རེད་བསམ་གྱི། ང་རང་གི་བསམ་འཆར་དེ་མ་སོང་དུས་ང་དོ་དགོང་འདི་ན་དང་ཅིག་ཝང་ཧུང་ཆགས་སོང་ནི་སྐད་གྲགས་ཆེན་པོ་ཆགས་རོགས་བྱས་ན་བསམ་དེ་འདྲའི་བསམ་བློ་གང་མེད། ཏིག་ཙམ་ཅིག་དྲང་པོ་བྱས་ན་མི་མང་པོ་བཏང་མ་འོང་དུས་དེ་ཏིག་ཙམ་ཅིག་འགྲོ་སྟངས་ར་ཅིག་ཕན་ཐོགས་རོགས་བྱས་ན་བསམ་ཨེ་འདྲ་ར་ཅིག་ང་རང་གི་ཞེན་ཁོག་དང་ཟེར་གི་མ་རེད་ད། ད་ང་རང་ཚོ་ཆགས་རེད་འདིར་བ། དེ་གི། ད་དེ་དེ་རིང་ངས་བསམ་བློ་རྒྱས་པ་གཏོང་འདིར་ད། ད་ངས་མདོ་བསྡུས་པོ་གང་ཅིག་བཤད་ཨ། དེ་སྒྲུང་རུ་ཁྲིད་དགོས་ཡོད་ས་རེད། ཡང་ཁོང་གིས་དེ་ཐ་སྙད་མང་པོ་ཅིག་བེད་སྤྱོད་གཏོང་གི་མི་འདུག་བ་བོད་ཡིག་དེ་མི་གཏོང་པ་དེ་ཁོང་གི་སྐྱོན་ཆ་ཡིན་ཞེས་དང་ལེན་བྱས་སོང་ཨ། རྗེས་མ་ཡིན་གཅིག་མིན་གཅིག་བཤད་ན་ཆོག་ང་གི་བསམ་ཚུལ་ཞིག་བཤད་ན། བསམ་ཚུལ་ཅི་ཡོད་དང་པོ་ཅིག་གསུངས་དང་། ཁོང་རྣམ་པ་གཉིས་ད་བགྲོ་གླེང་བྱེད་རྒྱུ་དེ་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན། ཁོང་གཉིས་ཀ་ལ་ནོར་འཁྲུལ་མིན་གི་རེད། དེ་ཡིན་ན་ཁོང་གི་སྦྲགས་སྐད་བཤད་རྒྱུ་དེ་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན་ནོར་འཁྲུལ་ཅིག་རེད་བསམ་གི། རྒྱུ་མཚན་ཅི་རེད་ཟེར་ན་རེད་ན། ང་ཚོ་ཚང་མ་བོད་པ་རེད་མོ། ངས་མ་ཁྱོད་སྤྲོ་འདྲ་མ་ལོང་ཨ། དངོས་གནས་སྤྲོ་ལོང་མ་སྤྲོ་ལོང་མ། སྤྲོ་ལོང་ནི་མ་སྤྱི་ཚོགས་རྙིང་པ་ཡིན་ན་དེ་ངས་རང་ཡིན་པ། ང་འདི་ན་ལོང་། ང་སེ་ཀ་སེ་ནི་མ། སྤྱི་ཚོགས་རྙིང་པ་མ་སྤྱི་ཚོགས་གསར་པ་སྤྱི་ཚོགས། ཁྱེད་རང་གིས་ད་ལྟ་ལབ་ཡ་དེ། དེ་བ་ལ་སྐད་ཆ་ཤོད་རེས་བཟོ་དུས་ཙམ་པ་ད། སྤྲོ་ལོང་རེས་བཟོ། དཔུང་པ་བཟོ་རེས་བཟོ། བོད་རྒྱ་བཟོ་རེས་བཟོ། ཨ་ནི་ཅིག་ཁོ་ཨ་ཁོ་རེ་ཟེར་ལ་ཅིག་གནས་ཚུལ་བཟོ་ཚར་རེད། དེ་རིང་ཁ་སང་དེའི་ས་ཅིག་ཀླད་པ་ནང་ལ་ཡར་རྒྱས་སོང་ཚར་དུས་ཙམ་པ། ཤེས་རེས་བཟོ། རེད་ན། གཏམ་དུ་ག་ས། ག་རེ་ཟ། ད་རྗེས་ཚར་གི། ད་དེ་ཁྱེད་ཅུང་མ་ད་ཁྱེད་ཅུང་མ་ཁྱེད་ཅུང་མ། ལུང་དང་རིགས་པས་ཁས་མ་བླངས་ན་རྡོ་དང་། ད་ལུང་རིགས་གཉིས་ལ་ད་དབྱེ་བ་དེ་བྱེད་དུས་ཙམ་པ། དེ་རྩོད་ལན་རྒྱག་ཡ་དེ་རྡོ་དང་དབྱུག་པ་བཙུགས་རྒྱག་མར་ཁ་བཙུགས་རྒྱག་དགོས་རེད་པ། རེད་དེ་ཡིན་ན། ད་དྲན་མི་དྲན་ཟེར་ཡོང་སྲིད་པ་དྲན་མི་དྲན་བྱེད་དགོས་པ། ཁྱེད་གཉིས་བར་ལ། ད་ཁོང་དང་ཁྱེད་གཉིས་བར་ལ་ཁ་གོ་གི་རེད། ཕན་ཚུན་བར་ལ། ད་བགྲོ་གླེང་བྱེད་ཀྱི་སྐབས་སུ་ལ། ཁྱེད་ཀྱིས་སྦྲགས་སྐད་མང་པོ་ཞིག་གསུངས་སོང་། དངོས་གནས་དྲང་གནས་ང་རང་ཉིད་ཀྱི་བསམ་ཚུལ་ཡིན་ན་རེད་པ། རེད་རེད་རེད་རེད། རེད་དེ་ཡིན་ན་ད་ཁོང་གིས་ད་ར་སྦྲགས་སྐད་མང་པོ་ཞིག་གསུངས་མ་སོང་། རེད་དེ་ཡིན་ན། ད་ང་ཚོ་དེ་ཁོང་ལོ་ཆུང་དུ་རེད། མ་རེད། ང་ལོ་རྒན་དུ་རེད། ཐད་གཏོང་ནང་དེ་ཟེར་ད་ཐད་གཏོང་ནང་ཁྱི་སྤུ་གུ་ཡིན་ས་རེད། དེ་སྤོ་ཞིག་པ་བ་བེའུ་ཅི་གཏོང་ཁུལ་ལ། རེད་དེ་ཡིན་ན། སྤྱིར་བཏང་གི་འདི་ར། སྐོར་ར་ཞིག་རྒྱག་འདི་ན་ཐད་གཏོང་ནང་འདྲ་མི་འདྲ་འདི་འདྲ་ཅིག་མ་རྒྱག་འདི་གཅིག་དེ་མིང་ཆེན་པོ་འདྲ་ད་འདྲ་ཨ་ཡོ། ཁོང་ལ་ནོར་འཁྲུལ་ཆེན་པོ་ཡོད་རེད་ཟེར་མེད་ཨ། སྤྱིར་བཏང་གི་ང་རང་ཚོ་གི་རྐང་པ་རྐང་རེད། ནོར་འཁྲུལ་དགོས་རེད། ནོར་འཁྲུལ་མེད་ན་ཡོ་བསྲང་གཏོང་རྒྱུ་ཡོད་མ་རེད། རེད། རྐང་པ་ ག་ར་གི་ཡོད་རེད་བ། ཡ་ལྕགས་འགོག་དེ་འདྲ་ཡ་ཡོ་བསྲང་རྒྱུ་དེ་ལ་དྲང་མོ་བཤད་ན་ཁོང་ག་ར་དགོས་རེད་བ་དེ། ཨོ་དེ་ནོར་འཁྲུལ་ཡོ་བསྲང་གཏོང་དགོས་རེད་བ་ནི། རེད། ཀ་གི་གི། ཀྲོ་ལོ་མོ་ཉ་རང་གི་བསམ་ཚུལ་རང་གི་ནོར་འཁྲུལ་ངོས་འཛིན་བྱེད་ཤེས་ན་མི་འདི་རེད། ངོས་འཛིན་བྱེད་མ་ཤེས་ན་ནི་ཟེར་མི་ལོ་རེད་བ། ད་དེ་གི་ལམ་ནང་འགྲོ་དགོས། དངོས་གནས་དྲང་གནས་ང་ཚོ་ཚང་མ་སྐྱོན་གཏོང་མཁན་མེད་ན། ཁྱོད་ཡོད་རེད་བ། ད་ངས་ཁྱོད་ཅེས་ལབ། གོ་གི། དཔེར་ན་ཆ་བཞག་ན་ཡོད་རེད་བ། ཁྱོད་ད་རེས་མ་དོང་འོང་དུས་དུ་ཙམ་པ་ནི་སྡུག་ལུག་དེར་ད། ཁྱོད་མི་ལ་ལྟ་བའི་མིག་ཡོད་ཀྱང་རང་ལྟ་བའི་ཤེལ་སྒོ་དགོས་ལ་རེད་བ། གོ་གི་གོ་གི་གོ་གི། ཡིན་ན་ལས་ང་གི་གྲོགས་པོ་ཁྱོད་ན་སྡུག་ལོག་བཞག་ལ་ན་ངས་ཁྱོད་ཕན་བཏགས་དེ་རེད། གོ་གི། ཁྱོད་བསམ་བློ་གཏོང་ཤེས་ན་ཁྱོད་དགའ་དགོས་རེད། བསམ་བློ་གཏོང་མ་ཤེས་ན་ཁོ་ང་ཆགས་སུ་བསམ་རེད། ཨ་ནོ་དཔེར་ན་ཆ་བཞག་ན་རེད་བ། ཡིན་ན་ཡང་རེད། ང་རེད། ཡང་ན་ཆོག་གི་མོ། ག་ལེ་ཅི་ཨ། སྐད་ཆ་ཡང་ཉིད་ཅིག་ཆེན་པོ་མ་བཤད། སང་ཉིན་གཉིས་ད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 ་བཤད་གི་མེད། མ་རེད། ངས་བཤད། ང་དང་པོ་གཅིག་ལབ་ན་འགྲིག་རོ། ཡ་ཡ་དེ་ཆོག་གི་ཡ། རེད་རེད། ད་ཆོག་ལ་ཡ་ཆོག་ང་རང་ཉིད་ཀྱི་བསམ་ཚུལ་ཡ། དངོས་གནས་དྲང་གནས། ཁོང་འདྲ་ཅིག་ཡིན་ན་ཡག་པོ་གསུང་གི། ཁོང་ཡིན་ན་ཡག་པོ་གསུང་གི་རེད། ད་ཡིན་ན་ཡང་། ཁོང་གིས་བཤད་རྒྱུ་གི་དེའི་ནང་ལ། སྦྲགས་སྐད་ཇི་སྲིད་སུ་བཤད་སོང་བ། དེ་ངས་ཅུང་ཏིག་ཙམ་མ་བཟོ་ན་ཡོད་རེད། དངོས་གནས་དྲང་གནས་ཀྱི་བཤད་སོང་བ། ངས་ཁྱོད་ཀྱི་ནོར་འཁྲུལ་ཤོར་སོང་ཟེར་ད་ལྟ་སྐད་ཆ་བཤད་གི་མེད། རེད། ད་ཡིན་ན་ཡང་ང་ཚོ་གི་ངས་ཁྱོད་ལ་དཔེ་ཅིག་གོ། རེད། དཔེ་ཅིག་གོ་ཆོག་ཅིག་ལ། ང་ཕ་ཡུལ་ལ་ཡར་ང་ཕ་ཡུལ་སྡེ་དགེ་རེད། སྡེ་དགེ་ལ་ཡར་འགྲོ་ཡི་སྐབས་སུ་ལ་ངའི་ཕ་ཡུལ་གི་དེ་ནས་ད་ཅི་ཟེར་གི་རེད། སློབ་ཆེན་འདོན་མཁན་འདྲ་དེ་ནས་ འབྲིང་རིམ་ལྡན་མཁན་འདྲ་ད་སློབ་མ་མང་པོ་ཅིག་ང་ཚོ་ཕ་ཡུལ་ལ་ཡར་ཐོན་ཡོང་བ་རེད། ཡར་ཐོན་ཡོང་བའི་སྐབས་སུ་ལས། རྒྱ་སྐད་མ་གཏོགས་བོད་སྐད་བཤད་ནི་མ་རེད། ཕ་མ་ལ་བོད་སྐད་བཤད་ནི་མ་རེད། ད་དེ་ནོར་འཁྲུལ་ཅིག་རེད་བ། དེ་100%ནོར་འཁྲུལ་རེད། རེད་བ། དེ་ཁྱོད་རང་གིས་ཁས་མ་ལེན་ན་ངས་100%ཁས་ལེན། ང་ཚེ་ཡ་ཟོར་མ་གཏོགས་ཤེས་ཀྱི་མི་འདུག་ཁོ་ཚོ་ཆ་ཚང་ཤེས་འདུག་སྤྱིར་བཏང་གི་ཟེར། སྤྱིར་བཏང་གི་ད་ལྟ་འགྲོ་ལུགས་དེ་འདྲ་རེད་བ། རེད་ན། རང་གི་ཕ་མ་ལ་རྒྱ་སྐད་བཤད་ཚར་ཡི་གི་ཐོག་ལ་འགྲོ་ཚར་ཡི་སྐབས་སུ་ལས་ནོར་འཁྲུལ་ཆེན་པོ་ཤོར་ཚར་ཡི། རེད་བ་ནི། དངོས་གནས་དྲང་གནས་ཡིན་ན་ང་དེ་ནང་ནས་ཡང་བརྒྱ་ཆ་ཉུང་ཅིག་མ་གཏོགས་ཤེས་མ་སོང་ཨ། ཉུང་ཉུང་ཅིག་ཁོང་ཚོ་ཆ་ཚང་ཤེས་འདུག་ཨ། ཁོང་ཡང་སང་ཉིན། ང་འོང་ལས་ཀ་འོ་དེ། དོན་དག་མང་པོ་ཅིག་དེ་མ་གཞི་ཁྱེད་ལས་ཀ་ཕལ་ཆེར་ཡོད་ཀྱི་མ་རེད་ད། སྤྲོ་མི་ལོང་སྤྲོ་སྤྲོ་ལོང་། མེད་མེད་སྤྲོ་ག་ལོང་སྤྲོ་ལོང་། སྤྲོ་ལང་གི་མ་རེད་དེ། རེད་ན། བགྲོ་གླེང་གི་དམིགས་ཡུལ་དེ་ཁོ་རང་དྲང་པོ་བཤད་ན་ང་རང་གཉིས་ཀྱི་གཅིག་གིས་གཅིག་གི་བསམ་བློ་དེ་ཕར་ཚུར་རེད། འདུག་པ་དེ་མ་ཚུར་འཕྲོད། བསམ་བློ་བརྗེ་རེས་བྱས་ན། ཡིན་ན་མི་གི་ལྟ་འདོད་དུས་དེ། རེད་དངོས་གནས། ང་ཤེས་པ་ཡོད་ན་འདྲ་ཁྱེད་རང་ལ་ཤེས་པ་ཡོད་ན་འདྲ་ཡོད་ན་མེད་ན་དེ་ཚོ་ཚང་མ་ལ་མོས་འདོད་ནས་འདི་འགྲུབ་པ་སྤྲོད་དེ་ཁ་ཤས་ཀྱིས་ནས་ཚ་ལས་རྒྱག་པ་བྱས་ན་ཁ་ཤས་ཀྱིས་ནས་དོན་དག་དེ་སེམས་ནང་ལ་ཅིག་བསམ་བློ་དེ་ཚོ་བརྗེད་འགྲོ། བསམ་པ་ཡག་པོ་ཞིག་བཟོ་ཅིག་ག་ད་ཅིག་ཕན་ཐོགས་རོགས་བྱས་ན་བསམ་དེ་འདྲའི་བསམ་བློ་གཏོང་དུ་བསམ་གྱི་རེད། དེ་མི་སོ་རང་ཁོ་རང་ཚོ་གི་བསམ་བློ་ག་རེ་གཏོང་ན་ཡོད། གདོང་ཤེས་མི་བསམ་ཤེས་མི་ཁེ་ནས་བསམ་བློ་ཡག་པོ་གཏོང་འགྲོ་རེད། བསམ་མི་ཤེས་མི་ནས་ཡང་བསམ་བློ་གཞན་པས་གཏོང་གི་རེད་རེད་བ། ཁོང་ཡིན་ཁོང་གི་གསུང་གི་ ངས་ཁྱེད་ལ་དངོས་ཡོད་གནས་ཚུལ་ཞིག་སྔོན་མ་ང་སི་ཁྲོན་ཞིང་ཆེན་བོད་ཡིག་སློབ་གྲྭ་ནང་ན་སློབ་མ་ཡིན་སྐབས་སུ་ལས། ལགས་སོ་ལགས་སོ། དེ་ང་ཚོ་སྡེ་དགེ་གི་དེ་ནི་མཁས་དབང་ཐུབ་བསྟན་ཕུན་ཚོགས། ཚང་མ་གོ་མྱོང་ཡོད་ཀྱི་རེད་པ། འདིའི་ནང་ལ་ཕལ་ཆེར་གོ་མྱོང་ཡོད་ཀྱི་མ་རེད། མི་མང་པོ་མང་པོ་ད་ཅི་ངས་འགན་འཁུར་དགོས་ར། མ་རེད། སྤྱིར་བཏང་གི་ང་གི་ཨོ་ལེ། དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་རེད། མི་ཚེ་རྫུན་མ་མ་རེད། དེ་ནས་ཁོ་རང་ང་ཚོ་བོད་ཡིག་སློབ་གྲྭ་ནང་ལ་ཡར་ཡོང་བའི་སྐབས་སུ་ལས་ཁོང་གིས་རྒྱ་སྐད་ཀྱི་ཐོག་ནས་ད་ལྟ་སྐད་ཆ་ཞིག་བཤད་སོང་། རེད། དེ་ཡིན་ན་ང་ཚོ་དེ་གི་སློབ་གྲྭ་དེ་བོད་ཡིག་སློབ་གྲྭ་རེད། སྦྲག་སྐད་ཐོག་ནས་འགྲོ་མ་རེད། རེད། དེ་ཡིན་ན་ཡང་དེ་ནས་སློབ་མ་གཅིག་གིས་ཁོང་ལ་དགག་པ་བརྒྱབ་སོང་། དགག་པ་བརྒྱབ་ཡི་སྐབས་སུ་ཕྱིར་སོང་། མཁས་དབང་ཐུབ་བསྟན་ཕུན་ཚོགས་ཟེར་དེ་ཧ་ལས་མོ་སྐད་གྲགས་ཆེན་པོ་དེ་འདྲ་ཡིན་གྱི་ཅིག་ང་རང་གི་སེམས་ནང་ལ་ཡོད་ཟེར། སློབ་མ་དེ་གིས། རེད། དེ་ཡིན་ན་དེ་རིང་སྦྲག་སྐད་ཅིག་བཤད་སོང་ཟེར། ཁོང་སེམས་གཏིང་ནས་ད་འགྱོད་པ་ཤོར་སོང་། དེ་འདྲ་སྐད་ཆ་ཅིག་བཤད་སོང་། ད་དེ་དེ་ང་ཁྱེད་རང་གི་ལབ་ཡ་དེ་དེ་རེད། ཡིན་ན་ལས་དངོས་གནས་དྲང་གནས་ཅུང་ཐེངས་གཅིག་ཅུང་ཐེངས་གཅིག་ཞུ་ཡ་གི་ཅུང་དེ་ད་དུས་ནམ་རྒྱུན་གི་ལས་ཀ་དེ་གཉིས་པོ་དེ་ན་དེ་ནི་ཡིན་གཅིག་མིན་གཉིས་གི་དེ་གཉིས་པོ་ལ་འགྲན་བསྡུར་གཏོང་དགོས་རེད་ད། ཐེངས་གཅིག་གི་ཅུང་ཅིག་ཡོད་རེད་བ། ཐེངས་གཅིག་གི་ཅུང་ཅིག་རེད་བ། དུས་ནམ་རྒྱུན་གི་ལས་ཀ་བྱོས་མ་རེད། དེ་ནི་མ་ཡིན་ཨོ་ཁོ་ཐེངས་གཅིག་ད་འགྲོ་ནི་ཁོ་ནག་པོ་རེད་ཟེར་ལབ་ས་ན་ད་དེ་བསྡད་ཤོད་ཀྱི་མ་རེད་མོ། ཡང་དེ་ཁྱབ་པ་ཡོད་མ་རེད། ད་རྒན་ཐུབ་བསྟན་ཕུན་ཚོགས་ཡིན་ན་རེད། འདི་འདྲའི་གི་སྟེང་ནས་རིག་གནས་ཆེན་པོ་ཅིག་ཡིན་ཡང་དེར་ཡིན་པ་ཆ་ཤས་ཚང་མ་ལོག་ལ་ཅུང་དེ་ཡོ་བསྲང་གཏུག་བཤེར་གཏུག་བཤེར་ཡོང་དེ་ཡོང་རྒྱུ་ཆགས་རེད་མ་གཏོགས་དོན་ནས་ཡོང་དེ་ཡོང་རྒྱུ་མཁས་པ་དེ་འདྲ་ཆགས་མ་རེད་བ། ད་ང་རང་ཚོ་སངས་རྒྱས་འདྲ་ཆ་བཞག་ན་སྐར་ཆེན་གྲོང་མི་སོང་ཅི་ཅི་མི་མང་མང་པོ་སོང་ལབ་རྒྱུ་ཡོད་རེད་བ། ད་རིམ་པ་བྱས་ནས་ཁོ་ཡར་འགྲོ་དགོས་རེད་བ། དེ་ཚོ་དང་པོ་ནས་དེ་འདྲ་བྱེད་ཀྱི་དགོས་ན་ནི་ཁོ་སྦྱོང་དགོས་རེད། རྒྱུ་མཚན་ཡོད་མ་རེད། སྐད་ཆ་གཅིག་གི་མི་དེ་འདྲ་མར་འགྲོ་རྒྱུ་གི་རྒྱུ་མཚན་མེད་ཟེར་བ། རེད་བ། དེ་དངོས་གནས་རེད་དེ། ད་ ད་བསམ་ཚུལ་ཞིག་ལབ་རྒྱུ། ལགས་སོ་ལགས་སོ་ལགས་སོ། ད་དེ་ངའི་ཕ་ཡུལ་གཅིག་པ་ཡིན་ས་རེད། ཡ་ཁོང་དེ་100%ཐམ་པ་གི་དེ་གོ་སྐབས་ཡོད་དགོས་རེད། གོ་སྐབས་ཟེར་ན་ཅི་མ་བསམ་བློ་བརྗེ་རེད་རོ། དེ་ནས་འདི་ནང་ན་མགོ་ཀླད་པ་ཡོད་མཁན་ཚོ་དེ་སྐད་ཆ་བཤད་ཡོང་དུས་དེ་ཚོ་དེ་དགོས་ཀྱི་ཡོད་ས་རེད་བ། སྟབས་བདེ་བོ་གང་དེ་ཁ་ཤས་འདི་ན་འོ་སྒྲ་རྒྱག་འགྲོ་འགྲོ་འདུག་དེ་རྣོ་དྲང་མོ་ཅི་ཡོང་འདུག་ཁྱེད་གཉིས་པོ་སྐད་ཆ་ལབ་ས་དེ་ཉན་ལེ་ཡིན། ཁོ་ལྟ་བ་དེ། ད་ང་དམ་ཚགས་མུ་མཐུད་ཆེད་དེ་དྲན་དགོས། ལགས་སོ་ལགས་སོ། ད་ངའི་ངོས་ནས་བཤད་ན་ཚོ་ཡང་། རེད་རེད་རེད། ད་ད་སེ་ཁྱོད་ལབ་དེ་ད་ཁྱོད་སྡེ་དགེ་ནས་ཡིན་ཟེར། ལགས་སོ་ལགས་སོ། འོ་ཕ་ཡུལ་དེ་ས་ལ་རྒྱ་སྐད་ཤོད་མཁན་མང་པོ་གདའ་ཟེར། རེད་རེད་དེ་ངོ་མ་རེད། ད། དེ་དང་ད་ཁོ་ཨ་ཉོ་དེ་ཅག་ཡིན་ན་རེད། དེ་ཕོ་གསར་མོ་གསར་ཅན་གི་ཡིན་ན་དེ་ཅག་གི་ད་རང་ཕ་མ་བསྟེན་ལ་ཡ་ཅག་རྒྱ་སྐད་ཤོད་དུས་ད་ཚ་ཚ་རེད་ཟེར་ད། རེད་ངོ་མ་དངོས་གནས་རེད་དེ། ད་ཡིན་ན་ད་སེ་ཁོ་ངོ་ད་ལབ་ཀྱི་ལས་དེ། ལགས་སོ་ལགས་སོ། ངས་ཀྱི་བོད་རིགས་ག་ཡིན་ན་བོད་སྐད་སྐྱོང་ཧ་ལ། བོད་སྐད་ཚོ་སྤྱི་ཏོག་གལ་ཆེན་པོ་རེད། ཡིན་ན་བོད་སྐད་སྐྱོང་ཧ། གཙོ་བོ་གཙོ་གནད་སྐྱོང་བ་ཙ་ན། འོང་གི་མ་ཟེར་ཨ། ད་ཁོ། དཔལ་འབྱོར་ཐད་ནས་ཡིན་ན་རེད། འཛུགས་སྐྲུན་ཐད་ནས་ཡིན་ན་རེད། གང་ཅིའི་ཐད་ནས་ཕྱི་ད་ནས་ཡར་རྒྱས་འགྲོ་ཐུབ་འཕེལ་རྒྱས་འགྲོ་ཐུབ་ན། བོད་སྐད་ཚོ་དེ་ཉམས་ཀྱི་མ་དྲན་ད། འོ་ད་ཁོ་རྒྱ་མི་རིགས་བཟོ་གི་ལས་དབྱིན་ཇི་མི་རིགས་བཟོ་གི་ལས་དེ་ཅི་ད་ཨ། འོ་ཅ་ལེ་སབ་ར་བཟོ་ཚར་ལས་དེ། ད་ངས་ཀྱང་བོད་སྐད་གལ་སྲིད་འཕེལ་རྒྱས་ཡག་པོ་ཐོན་འོ། གཞན་པའི་ཐད་ནས་འཛུགས་སྐྲུན་བྱེད་ཐོན་མིན་ན། ད་ཁོ་ཅ་ལག་གསར་པ་རེ་རེ་བཟོ་དུས་ཐ་སྙད་གསར་པ་རེ་བཟོ་དགོས་རེད་ད། དུ། ད་རྗེས་མ་བོད་མི་རིགས་ཆེ་བོར་ད་བོད་ཡིག་འོ་རིགས་བཟོ་རྒྱུ་སོང་མེད། གཞན་པའི་གོང་ཚད་ཐད་ནས་ཁ་མི་ཤེས་ལས་སོ། ད་སི་ཁོང་གིས་ན་སོང་ཐི་འོ་AI་བཟོ་རིགས། ད་དེ་ཐ་སྙད་གསར་པ་རེད་ད། རེད་རེད་རེད། འོ། ངས་ཀྱང་ད་བོད་སྐད་ཐོག་ནས་ཅི་བཟོ་གི་རེད་ཟེར། ཁྱོད་ནོར་ཟེར་ར་བོད་སྐད། རེད་རེད་རེད། ད་བཟོ་བཟོ་ཆོག་རེད། ཁོ་རྗེས་མ་ཅ་ལག་མང་པོ་ཅི་འདྲ་གཏོང་ན། ཁོ་ལ་ཐ་སྙད་གསར་པ་རེ་བཟོ་ཆོག་རེད་དེ་ནས། ལམ་སང་ཐོག་བཟོ། ཡིན་ན། དཀའ་ལས་ཁག་པོ་རེད་ད་རེད། སྤྱིར་བཏང་གལ་ཆེ་བ་དེ། ངས་ཀྱང་། མི་རིགས་ཀྱི་རེད་རེད་མེད་ད་ལེ་རེད། ཨོ། ང་འདྲ་ཡིན་ན། ཨོ་ད་ཉིན་ཐོ་སྔོན་མ་ཟེར་ག་ཡིན་ན། སྔོན་མ་ཟེར་ག་ཡིན་ན། ཏོའུ་ཡིན། 直播་ཟེར་ག་དེ་འདྲ་བཟོ་ལེ་ཡིན། རེད་རེད། ཨོ། ད་དེ་ཚོ་དྲ་ཐོག་ལ་སློབ་སྦྱོང་བྱས་ཡོང་དུས། ཨོ་ཏོའུ་ཡིན་ལ་ཆུ་ཡན་བཟོ་རེད་ཟེར། ཨོ་直播་ལ་ཐད་གཏོང་བཟོ་རེད་ཟེར། རེད། ཨོ་དེ་འདྲ་ཤེས་དགོས། ཕལ་ཆེན་པོ་འོ་ས་རེད། ཨོ་ཡིན་ན། བོད་སྐད་ཅུང་ཧ་མི་ལེ། དེ་དང་ཆེས་གོང་ཆེ་ཐད་ནས་ད་འཛུགས་སྐྲུན་དགོས་ས་རེད། ད་ངའི་ལྟ་བ་དེ་འདྲ་ཡིན་ད། ཁོང་གི་ལྟ་བ་དེ་དཔེ་ཡག་པོ་འདུག་བ། ད་མདོ་ཚར་དུས་ཀྱི་ན་འདི་ནང་ལ་འདྲ་མི་འདྲ་དེ་འདྲ་ཡང་ལབ་ཆོག་གི་མ་རེད་བ། རེད་ཁོང་རེད། དེ་འདྲ་སྤྱིར་བཏང་གི་ང་རང་གི་ལ་རྒྱ་གི་སྐད་ཆ་མ་རེད་གོ། མ་རེད་མ་རེད། རང་གི་བསམ་ཚུལ་རེད་བ། རེད་བ། ངོ་མ་ཡོད་པ་ཡིན་ན་དུས་དང་རྣམ་པ་ཀུན་ཏུ་འདི་ར་ཐད་གཏོང་བྱས་ནས་སྐོར་ར་རྒྱག་འགྲོ་གི་ཡོད་རེད། རེད་ན། དངོས་གནས་དྲང་གནས་ངའི་སྐད་ཆ་འདི། ཁོ་རང་ཡག་པོ་རེད་ད། ལོ་ཆུང་ཆུང་དེ་འདྲའི་ཅིག་བསྟན་ནས་དྲང་པོ་བཤད་ན་ག་ས་ག་ལ་འདུག་སེ་ཅིག་ཅིག་བགྲོ་གླེང་བྱེད་རྒྱུ་དང་གོ་སྐབས་ཡག་པོ་འདི་འདྲ་སྤྲད་རྒྱུ་དང་ཡིན་ཡང་དེ་བྱེད་རྒྱུ་དེ། འདི་རེད། ཐང་ཚ་ཡི་ག་ས་ལས། ཡག་པོ་ཅིག་རེད། འདི་འགྱུར་རེད་རོ། ངས་འདུག་དྲ་རྒྱ་ནང་ལ་དོང་དེ་ཉན་གྱི་གནས་ཚུལ་མང་པོ་འདུག་དྲ་ལམ་ནང་འགྲོ་མཁན་མང་པོ་ཅིག་ཡོད་དེ། གཙོ་བོ་དེ་100%་དེ་ངས་རང་ཡག་ཡག་ད་དང་པོ། དེ་ནས་མོ་ལ་དེ་བྱེད་ད། ཨོ་ལེ་ད་བཤད་སོང་ཚར་བ། ཡ། ཁོང་ད་ལྟ་ག་རེ་ཟེར་གཙོ་ཆེ་བ་དེ་ནང་དོན་ཧ་གོ་གི་རེད་བ། རེད། ཁོང་གི་སྤྱི་སྐད་ཅིག་དགོངས་འདུག་ཟེར་ཡག་པོ་ལབ་སོང་བ། ཚང་མ་གོ་གི་རེད་བ། ལབ་ང་ཚོ་གི་སྤྱི་སྐད་ཚང་མ་ཤེས་གི་རེད་བ། ག་རེ་རེད་ལྷ་ས་སྐད་དེ་ཆགས་བསྡད་ཡོད་རེད་བ། རེད། ཕྱི་ལོགས་ལ་ཡིན་རྒྱུ་ཡིན་ན་ནང་ལོགས་ལ་ཡིན་རྒྱུ་ཚང་མ་དེ་ལབ་བསྡད་ཡོད་རེད་བ། ཡི་གེ་ལ་ཁ་བཏང་ནས་དེ་ཁས་ལེན་གི་མ་རེད། དེ་ཚང་མ་འདི་ན་ཡིན་གི་ཡོད་པའི་བོད་རིགས་སྤུན་ཟླ་ཁ་ཤས་ཀྱིས་གསུམ་བཞི་ཡས་མས་ཀྱི་འདུག་བ། འདི་ཡང་ལྟ་བ་མཐུན་གི་མི་འདུག་བ། ལྟ་བ་མཐུན་གི་མི་འདུག་བ། དེ་འཚམ་པོ་ཡོད་མ་རེད་བ། རེད། གཞན་དག་ཐམས་ཅད་དེ་འདྲ་བྱེད་དགོས་ན་དེ་100%་གནད་འགག་ཡོད་རེད། དེ་ཡོང་གི་ཡོང་ཐུབ་གི་མི་འདུག་བ། དེ་ལབ་ཐུབ་གི་མ་རེད། དེ་འདྲ་བོ་ཅིག་ཆགས་འདུག་ད་མདོ་ཚུར་བསྡུས་གི་ན་དེ་འདྲ་ཆགས་འདུག་བ། ཨོ་ལེ། ད་དེ་རེད། དེ་ནས་དེ་སྐོར་ལ་མང་པོ་ཅིག་ཅིག་ཅིག་སྐྲག་མོ་རེད་ཟེར་ནས་བཤད་དགོས་མ་རེད་མ་རེད་བ། རེད་རེད། ད་གཙོ་ཆེ་བ་ཅིག་སོ་སོ་གི་སོ་སོ་རྐང་པ་སྤོ་དེ་འདྲ་ཅིག་ཡར་འགྲོ་ཡ་དེ་གལ་ཆེན་པོ་རེད། ཨོ་ལེ། དེ་རིང་འདུག་བ་གི། དེ་རྒན་ཁྱེད་འཚམས་འདྲི་ཅིག་ཕར་ཞུ། ལགས་སོ། ཡ་ཁོང་རྣམ་པ་ཚོར་དྲི་བ་འདྲ་ཡང་མེད་ན་གྲ་ཅིག་མ་ཐེ་ཟེར་ཡ་འདྲ་ལབ་ཡོང་ཤེས་མ་དྲི་བ་ཨ་ཡོད། དྲི་བ་ཡོད་ན་ཡིན་ཁོང་རྣམ་པ་རེ་རེ་དང་། མདོ་མི་བཀང་དགོས་དྲི་བ་ཨ་ཡོད། མི་ཨེ། ཁོང་གི་སྐྱ་བ་ཡ་མ་རེད། ཁོང་དྲི་བ་ཡོད་ད། ང་ཕྱི་ལམ་དུ་གྱི་མེད། དྲི་བ་དམིགས་བསལ་ཡོད་ན་གལ་ཡོད་མ་རེད་དེ། དེ་ཡང་ང་ཚོ་སྐར་མ་ཁ་ཤས་ཅིག་གནད་འགག་ཡོད་མ་རེད་བ་གི། ད་གང་ལྟར་བསམ་ཚུལ་ཕར་ཚུར་བཤད་ཅིག་ད་ལྟ་དེ་ཚོ་ཡག་པོ་བྱུང་དེ་རེད། དེ་ཚོའི་ནང་ལ་དཔེར་ན་ད་གིན་གྱི་དང་པོའི་གི་ཚིག་དེ་ཚོ་དང་གཞུག་གི་ཚིག་ལ་འབྲས་བུ་དགོས་ར་འབྲས་བུ་དུ་མ་སོང་དེ་ཡང་ལོགས་ཀ་ཕྱེ་ཚར་བ། ད་ལྟ་དཔེར་ན་ཆ་བཞག་ན་སྤྱི་སྐད་ཀྱི་བཟོ་འདྲ་ཡིན་ཡང་དང་ཁྱེད་རང་གི་ད་ལྟ་ལབ་ཡག་གི་བཟོ་འདྲ་ཅིག་ང་ཚོའི་སྐད་དེ་ལྷ་ས་གི་སྐད་དེ་སྤྱི་སྐད་དེ་སྤྱིར་བཏང་དེ་སྐད་ཀྱི་བཟོ་འདྲ་དང་ཡིག་སྐད་ཀྱི་བཟོ་འདྲ་དེ་གཉིས་གཉིས་པོ་ལ་བལྟ་འདུག་ནས་སྤྱི་སྐད་དེ་འགྲོ་རྒྱུ་རེད་བ། ཨོ་ལེ། ད་རྒྱ་ནག་འདྲ་ཆ་བཞག་ན་དཔེར་ན་ཆ་བཞག་ན་དེ་པེ་ཅིང་གི་ད་ལྟ་普通话ཟེར་ལ་ཡིན་ཡང་དེ་ད་ང་རྒྱ་སྐད་སྦྱོར་སོང་ཟེར་ལ་ཅེ་ཁྱེད་ཚོ་གི་ང་དེ་རེད་དེ་མ་གཏོགས་དེ་སི་ཁྲོན་སྐད་ཀྱི་ང་ཚོ་སྐད་ཆ་གོ་བརྡ་མི་འཕྲོད། ཙ་ཙི་མ་ཙོ་ཙི་མ་ཟེར་ལ་དེ་དཀའ་ལས་ཁག་པོ་འདུག་བ། རེད་རེད། ཤོད་དུ་མ་ཟེར་ཤོད་དུ་ཟེར། ཁོང་གི་ཤ་ཚ་མོ་རྒྱག་ད། ད་གས་ཚ་གི། ཨོ་ཡ། ད་དེ་འདྲ་ཡིན་ད། བཀྲ་ཤིས་བདེ་ལེགས། ཨོ་ལ། ཡ། ངས་ཁོང་ལ་ཡིན་སྟངས་ཅིག་བཤད་རེད་བ། རེད་རེད། ད་ཡོད་པ་འདྲ་ཅིག་ཡིན་ན་དུས་དང་རྣམ་པ་ཀུན་ནས་ང་རང་ཚོ་གི་བོད་ཁུལ་གི་ས་ཆ་ན། རེད་ངོ་མ་རེད། རང་མི་རིགས་ཀྱི་དེ་རིང་ཕ་སྐད་གཙང་མ་གི་ཐོག་ནས་ཐད་གཏོང་བྱེད་མཁན་དངོས་གནས་དྲང་གནས་ཁོང་གི་ཐད་གཏོང་གི་ཐད་ལ་ང་ཧ་ཅང་དགའ་པོ་ཡོད། རྒྱུ་མཚན་ཅི་རེད་ཅེ་ན་རང་མི་རིགས་ཀྱི་ད་སྲོལ་རྒྱུན་རིག་གནས་ཡིན་ན་འདྲ་རང་མི་རིགས་ཀྱི་ད་དེ་འགྲོ་ལུགས་འདུག་ཚུལ་དེ་ཚོ་ཐམས་ཅད་དེ་ལས་གི་འདུག་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་རེད། དེ་ཉིན་ང་འདི་ན་ཁྲིན་ཏུ་ལ་མར་ཅིག་ཐོན་ཡོང་ནས་མ་ནང་མ་ན་རེད། དེ་ནས་དཀར་མཛེས་ཀྱི་ཕོ་གསར་ཅིག་གིས་ཡང་ཅིག་ཐད་གཏོང་གི་ཐོག་ནས་འོར་འདྲ་རྒྱལ་ཁ་བྱས་དེ་འདྲ་དོན་དག་སྤེལ་སོང་། དེ་ངས་སྐད་ཆ་ཡག་པོ་ཅིག་བཤད་རྒྱུ་རེད་མ་སོང་། རེད་དེ་ཡིན་ན་ང་རང་ཉིད་ཀྱི་སྐད་ཆ་བདེན་པ་ཡིན། ཐད་གཏོང་ནང་ལོགས་ནས་ཁོང་གིས་ཡག་པོ་གསུངས་འདུག་ དེ་ང་ཚོ་གི་དེ་ཐད་གཏོང་ནང་ལོགས་ལྟ་འདུག་མཁན་རེད་མ་གཏོགས་ཤེས་གི་མ་རེད། དོན་ངོ་མ་གནས་ཚུལ་མང་པོ་སོང་ཚར་གི་རེད། ཁོང་ལ་ཟེར་མྱོང་གོ། དངོས་གནས་དྲང་གནས་ད་ང་འདྲ་ཅིག་ཡིན་ན་སྤྱིར་བཏང་གི་མི་ཅིག་རེད། རེད་དེ་ཡིན་ན་རང་གི་བསམ་ཚུལ་ཡིན་ན་ད་རང་མི་རིགས་ཀྱི་ཕ་སྐད་གཙང་མ་གི་ཐོག་ནས་ཡིན་ན་འདྲ། ཡང་མིན་ན་ང་རང་ཚོ་གི་རང་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཡིན་ན་འདྲ། རང་མི་རིགས་ཀྱི་ད་འགྲོ་ལུགས་འདུག་ཚུལ་ཟེར་གི་རེད་བ། རེད་རེད། དེའི་གི་ཐོག་ནས་དངོས་གནས་དྲང་གནས་ཨང་དང་པོ་རེད། རེད་རེད་རེད་རེད། དེ་ང་ཧ་ལས་སོང་། རེད་དེ་དེ་ཉིན་ང་གི་ཡག་པོ་ཅིག་ཟེར་གི་བསམ་སོང་དེ། མཐོང་ཡག་པོ་ཅིག་ཐུག་མ་སོང་། རེད་དེ་དེ་ཉིན་ང་གི་ཁོང་གི་ང་ལ་ཕ་ཡུལ་ག་ན་ཡིན་ཟེར། ང་ཕ་ཡུལ་སྡེ་དགེ་ཡིན། སྡེ་དགེ་ལ་མཁས་པ་ཅི་ས་ཡོད་རེད་ཟེར་ཁོང་གི་ང་ལ་དྲིས་དེ། རེད་དེ་ཡིན་ན་དེ་ལན་འདི་ཅི་ད་ཁྱེད་རང་གི་དེ་གསུང་ཡ་ནང་བཞིན་གི་ཞོར་ལ་སྐད་ཆ་དེ་སྐད་ཆ་ཡིན་ད། ཁྱེད་རང་གི་སྐད་ཆ་དེ་གི་མི་གི་སྐད་ཆ་བཤད་དུས་ཕར་ཚུར་སྐད་ཆ་ལ་དྲན་གསོ་ཁུལ་གྱི་ཡོད་རེད་བ། དེ་ནང་བཞིན་ཁོ་རང་ཡལ་བ་ཁོ་རང་འདྲ་ཆ་བཞག་ན་རྟག་པར་འདི་འདྲའི་ཅིག་འགྲོ་དུས་ཙམ་པ་མི་ཚང་མ་ལ་ལྟད་མོ་ལྟ་མཁན་དེ་ཚོ་གི་རིན་ཆེན་འཕེལ་བོ་བཟོ་འདྲ། ཏིས་སི་ཏིས་སི་གི་དེ་གོ་ཛ་མོ་ཛ་གི་བཟོ་འདྲ་གཡོག་ན་ལས་དྲང་པོ་བྱས་ན་ཕན་ཐོགས་མ་གཏོགས་གལ་ཡོད་མ་རེད། གཞན་པས་ཁོ་རང་ཚོང་པ་ཆེན་པོ་བྱེད་ཀྱི་ཨོ་ཡ་དུ་བ་ལ་ཡིན་ཡོང་དུ་བ་ཅ་ལག་ཉོ་ཚོང་ཐག་ཅིག་རྒྱ་ཆེན་པོ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཨ་ནི་ཡིན་ཡོང་དུ་བ་ལ་ཁོ་རང་དུ་བ་ལ་ཟས་སོང་གཏོང་ས་ག་ས་ག་ནས་དྲང་པོ་བྱས་ན་ཡིན་ཡོང་དུ་བྱེད་དུས་རྒྱབ་སྐྱོར་དེ་བྱེད་རོགས་བྱས་ན་ཡག་པོ་རེད། དེ་རིང་ཁ་སང་གི་གྲུབ་པོ་བྱེད་ཉིན་ད་ཡིན་ཡོང་མང་ཆེ་དེ་དྲང་པོ་བྱས་ན། རང་ལ་ཁེ་ཕན་ཅིག་ལ་བལྟ་ཅི། ཨ་ནི་དཔེར་ན་ནད་པ་ཅིག་ལ་རོགས་བྱས་ན་ལས་རང་སྙིང་རྗེ་མོ་ཡ་མི་ཡག་པོ་ཅིག་ཆགས་ཡ་ཆེད་དུ་ཁྱོད་ནད་པ་ལ་སློང་མོ་རྒྱག་ཡ་ད་དེ་ཚོ་ཡིན་ཡོང་དེ་ཚོ་ད་དེ་ནས་ཁ་ཐག་གཡོག་ཡ་ད་ནས་དངུལ་སྤྲད་ཡ་དེ་ཚོ་ཡིན་ཡོང་དེ་རེད་མ་གཏོགས་ཁ་ཐུག་དེ་ནད་པའི་རྩ་ལ་དངུལ་ཁ་ཐུག་ནད་པ་ཨོ་དེ་ལ་རོགས་པ་དགོས་འདུག་དེའི་གི་ཁ་པར་ཨང་གྲངས་དེ་དེའི་དབུས་ཤིང་དང་དངུལ་བཟོ་ས་འདི་རེད་ད་ཟེར་ལབ་ཅིག་སྤྲད་མཁན་ཉུང་ཉུང་རེད་འདུག་བ། དངུལ་དེ་ཡིན་གཅིག་མིན་གཉིས་ཁོའི་རྩ་ལ་སླེབས་དགོས་འདུག་བ། དངོས་གནས་རེད། ཨོ། དེ་ཁོའི་རྩ་ལ་སླེབས་དུས་ད་ཡག་པོ་དེ་བྱས་ཡོད་ཀྱི་རེད། བརྒྱ་ཆ་100་གནང་བསྡད་དུ་ཡོད་ཀྱི་མ་རེད་དེ། དེ་མ་གཏོགས་ཁོའི་རྩ་ལ་སྐོར་ར་རྒྱག་དགོས་ཡ་རྒྱུ་མཚན་མི་འདུག་ནད་པའི་དེ་ཁོ་སྐད་འཕྲིན་འདི་འདྲས་རེད། ཁོ་དཀའ་ངལ་འདི་འདྲས་ཅིག་ཡོད་ཐུབ། ནད་པ་དེ་དཀའ་ངལ་རིག་འདུག་རིག་མི་འདུག་དེ་བརྟག་དཔྱད་ཡག་པོ་ཞིག་གཏོང་། བརྟག་དཔྱད་ཡག་པོ་ཞིག་རིག་སོང་ན་ཁོ་ནད་པ་ཁོ་ཁ་ཐུག་དེ་ལ་ཕར་སྤྲད་ཡ་ཡོད་འཇོག་གི་དེ་འདྲའི་གནས་ཚུལ་བཟོ་དང་དྲང་པོ་བཤད་ན། ད་ཕ་པ་རེད་ན་སྤྱི་ཚོགས་ཡར་རྒྱས་སོང་ན་སྤྱི་བཏང་ནད་པ་ལ་རྒྱལ་ཁབ་ཀྱི་ལྟ་རྟོག་ཡག་པོ་བྱེད་ཀྱིན་མི་རིགས་སློང་མི་དགོས་ཡ་གི་གནས་ཚུལ་དེ་འདྲའི་ཆགས་ཡ་གི་རེ་བ་ཆེན་པོ་ཡོད་ས་རེད། དེའི་སྐབས་སུ་ད་དྲང་པོ་བཤད་ན་ཁོ་ཚོ་ཚོང་རྒྱག་དུས་དེ་དཀའ་ལས་ཁག་པོ་ཆགས་ཡོད་ན་ཉེན་ཁ་ཡོད་རེད། ཡིན་ན་རེད། དེ་ཚོའི་སྟེང་ནས་ནད་པ་ལ་རོགས་སྐྱོར་བྱེད་ཡ་དེ་ཚོ་དྲང་པོ་བཤད་ན། ཡག་པོ་རེད། དེའི་སྟེང་ནས་ཡག་པོ་རེད། ཡག་པོ་དང་ཡག་པོ་གཅིག་དང་གཉིས་གཅིག་བཞག་གཉིས་བཞག་རེད། ད་དེ་གནས་ལུགས་རྒྱུ་མཚན་ཁ་ཤས་ཅིག་ཡིན་གཅིག་མིན་གཉིས་སྐོར་ར་ཅིག་རྒྱག་དགོས་ལས་ཅིག་རྒྱུ་མཚན་མི་འདུག་ཁོ་སྐད་འཕྲིན་སྟེང་ལ་སློང་མོ་རྒྱག་ཁོ་སུ་དེ་ད་ཆུ་ཐིགས་སུ་ཅིག་མི་འདུག་དེ་ཚོའི་སྟེང་དེ་ཚོ་བྱེད་རོགས་བྱས་ན་ཁོ་ཁ་ཐུག་དེ་ན་སླེབས་བསྡད་རོགས། ཡིན་གཅིག་མིན་གཉིས་སྐོར་ར་དེ། དཔེར་ན་ཆ་བཞག་ན་ཁྱོད་ཝང་ཧུང་ཡིན་པ་ཆ་ཚེ་ཁྱོད་རྩ་ལ་དངུལ་དེ་སླེབས་དགོས་མ་རེད། ཁྱོད་དཔེར་ན་ཆ་བཞག་ན་ཟེར་ད་དཔེར་ན་ཆ་བཞག་ན་དཔེར་ན་ཆ་བཞག་ན་ཟེར་ད་འགྲོ་སྟངས་འདྲ་ཞིག་བྱས་བཞག་ན། ཡིན་ཡང་དེ་དེ་ཚོའི་སྟེང་ལ་གནས་ཚུལ་དེ་ཏོག་ཙམ་ཏོག་ཙམ་མིན་འགྲོ་བསམ་བསམ་གི་འདུག་ངས། རེད་རེད་རེད། ད་ཚང་མ་ལྟ་བ་གཅིག་པ་རེད་འདུག་གི། རེད་འདུག་ཚང་མ། ཁྱེད་རྣམ་པ་ཚང་ལྟ་བ་གཅིག་པ་རེད་འདུག་དེ་ཉིན་ང་གི་སྐད་གསང་རྒྱུ་སྐད་ཆ་དེ་དངོས་གནས་ཁྱོད་ལ་བཤད་རྒྱུ་རེད་མ་སོང་། དེ་རིང་ང་གི་ཁྱེད་ལ་སྙིང་གཏམ་ཡག་པོ་ཞིག་བཤད་ན་ཨ་ཆོག་བདེན་པ་ཡིན་རེད་ན། ཁྱེད་དང་ཁོ་ཕར་རྒྱ་བཤད་དགོས་མ་རེད་ནི། མི་བཤད་མི་བཤད་མི་བཤད། ང་གི་རྒྱལ་ཁབ་ཁྲིམས་དང་འགལ་གྱི་གི་ཡིན་ན་འདྲ་དང་པོ་ཁྱེད་དང་འགལ་གྱི་གི་སྐད་ཆ་ངས་མི་བཤད། རེད་རེད་རེད་རེད། དངོས་གནས་མི་བཤད། རེད་དེ་ཡིན་ན་དེ་ནི་ཁོང་གིས་ང་ལ་ཕ་ཡུལ་སྡེ་དགེ་ལ་མཁས་པ་ཅི་ཟེར་ཡོད་རེད་ཟེར་ཏེ། ལགས་སོ་ལགས་སོ། དེའི་སྐབས་སུ་ལ་ང་རང་གི་ལན་འདེབས་ཤེས་མ་སོང་། དངོས་གནས་དྲང་གནས་དེ་ངེད་ཀྱི་ནོར་འཁྲུལ་རེད། ལགས་སོ། རྒྱུ་མཚན་ཅི་རེད་ཅེ་ན་ངའི་ཕ་ཡུལ་སྡེ་དགེ་ལ་སྤྱིར་བཏང་གི་དངོས་གནས་དྲང་གནས་ཡིན་པ། མཁས་པ་མང་པོ་ཅིག་ཡོད་ཀྱི་རེད། རེད་དེ་ཡིན་ན་རང་གི་ལག་པ་ལ་བརྟེན་ནས་ད་མཁས་པ་ཡོང་ཟིག་མི་འདྲ་མིན་སྣ་ཚོགས་ཡོང་གི་རེད། རྒྱུ་མཚན་ཅི་རེད་ཅེ་ན་ང་ཚོ་གི་ལག་ཤེས་རྒྱུན་འཛིན་པ། ལག་ཤེས་ཀྱི་རྒྱུན་འཛིན་པ་ཟེར་ན་དེ་ང་ཚོ་གི་དེ་ཐང་ཁ་ལེན་མཁན་ཡིན་ན་འདྲ་ད་ཅི་འདྲ་མིན་སྣ་ཚོགས་ཡོད་རེད་པ། ང་ཚོ་ཕ་ཡུལ་ལ་འདྲ་མིན་སྣ་ཚོགས་ལེན་མཁན་མང་པོ་ཧ་ཅང་གནས་ཚུལ་མང་པོ་ཡོད་རེད། དེ་ནི་ང་གི་མིག་རྡོ་རུ་རྡོ་རུ་བཏགས་དགོས་ན་ཧ་ཅང་གནས་ཚུལ་དཀའ་མོ་འདྲ་ཅིག་རེད། དེ་ཁོང་གིས་ང་ལ་དྲི་བ་ཅིག་གི་ཨོ་ཁྱེད་ཕ་ཡུལ་སྡེ་དགེ་ཨེ་རེད་ཟེར་ཁོང་གིས་ང་ལ་དྲིས་གི་ཨ། དངོས་གནས་དྲང་གནས་ཁྱེད་ཀྱིས་དྲིས་སོང་། དེ་ཉིད་ད་རྒྱ་ཟླ་3་པ་4་པ་ཚེས་པ་གཅིག་ཡིན་ས་རེད། ཁོང་དེ་ཁོང་གི་ཐད་གཏོང་གི་ཐོག་ལ་ང་ལ་འདི་ན་ཐོན་ཡོང་ཟེར། དེ་ཁོང་གིས་ང་དྲིས་ཨ། ཁྱོད་ཀྱིས་ཟེར་ན་ཕ་ཡུལ་སྡེ་དགེ་ལ་དེ་ནས་མཁས་པ་མང་པོ་ཅིག་ཟེར་ཡོད་རེད་ཟེར་ཁོང་གིས་ང་དྲིས། དེ་མཁས་པ་ཟེར་གི་ན་ཧ་ཅང་གནས་ཚུལ་མང་པོ་རེད། དེ་ཡིན་ན་རང་གི་ལག་པ་ལ་བརྟེན་ནས་དེ་ནས་ཅི་ཟེར་གི་རེད། རང་གི་ནུས་པ་ལ་བརྟེན་ནས་བྱུང་ཟིན་དེ་ཚང་མ་མཁས་པ་རེད། ངས་དངོས་གནས་དྲང་གནས་ངས་དངོས་ཡོད་གནས་ཚུལ་ཡིན། རང་གི་ནུས་པ་ལ་བརྟེན་ནས་ཡོང་ཟིན་གི་མི་དེ་ཚོ་ཐམས་ཅད་དང་། རེད་རེད་རེད། རང་གི་ཀླད་པ་བརྟེན་ནུས་པ་ལ་བརྟེན་ནས་ཡོང་ཟིན་དེ་ཚང་མ་མཁས་པ་ཡིན་པ་ཆགས་པ་ཡོད། དེ་ང་ཁས་ལེན་གི་ཡོད། དངོས་གནས་རེད། དེ་ཡིན་ན་ད་ཁྱེད་རང་གི་འདི་འདྲ་ཞིག་ད་རང་གི་བསམ་ཚུལ་ཡིན་རེད་ན། འདི་འདྲ་ཞིག་ཐད་གཏོང་བྱས་རང་མི་རིགས་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཐོག་ནས་ཡིན་ན་འདྲ། བོད་སྐད་ཀྱི་ཐོག་ནས་ཡིན་ན་འདྲ། ཡང་མིན་ན་ང་རང་ཚོ་གི་ད་མི་འདྲ་མིན་སྣ་ཚོགས་ཀྱི་ཐུག་ཡོང་རེད། མི་30བསམ་པ་30མདོ་30རྭ་ཅོ་60རེད་པ། མི་འདྲ་མིན་སྣ་ཚོགས་ཐོན་ཡོད་རེད། ཁྱོད་ལ་ཡག་པོ་བཤད་མཁན་ཡོད་རེད། ཁྱོད་ལ་སྡུག་པོ་བཤད་མཁན་ཡོད་རེད། རེད་དེ། དེ་ཚོ་ཐམས་ཅད་སེམས་ནང་ལ་བཞག་ཉན་ལེ་མ་རེད་ན། རང་གི་ནུས་པ་ཅི་ཡོད་ན། འགྲོ་དེ་རེད་དེ། རེད་ན། དངོས་གནས་དྲང་གནས་ང་ཚོ་ཚང་མ་འདི་ན་ལ་མི་མང་པོ་ཅིག་ཡོད་དེ་རེད་དེ། དངོས་གནས་དྲང་གནས་སྐད་ཆ་བདེན་པ་ཡིན། རང་གི་ལམ་དེ་རང་གི་འདི་ར་རྐང་པ་གང་རེད་འདུག་དེ། སོ་སོའི་གི་ལྷག་བསམ་དེ་ཡོད་ཚར་བའི་གཞུག་ལ། མི་གི་སྐྱོན་གཏོང་ན་འདྲ། རེད། སྐྱོན་མ་གཏོང་ན་འདྲ། སོ་སོའི་ལྷག་བསམ་དེ་ལྷག་བསམ་དཀར་པོ་རེད་བ། དངོས་གནས་རེད། དེ་ཡིན་དུས་ཙམ་པ། སྐྱོན་ཆ་གཏོང་མཁན་དང་ཁྱེད་རང་ལ་ལེགས་སྐྱེས་ཕུལ་མཁན་དེ་བརྒྱ་ཆ་བསྐོར་ན། བརྒྱ་ཆ་70་དེ་ལེགས་སྐྱེས་ཕུལ་མཁན་ཡོད་ཚར་བའི་གཞུག་ལ་བརྒྱ་ཆ་30་གི་ག་རེ་བྱས་ན་ནི་རྣ་བ་གཏོང་རྒྱུ་ཡོད་མ། དངོས་གནས་རེད། ངས་ངོ་མ་ཚོ་ཡིན། བརྒྱ་ཆ་30་ཟེར་གི་ད་ག་བ་ཡིན་ན་ནི་མཁས་པ་སུ་ཡིན་ན་འདྲ། བླ་མ་སུ་ཡིན་ན་འདྲ། སངས་རྒྱས་སུ་ཡིན་ན་འདྲ། དེ་ཚོ་ལ། བསྟོད་བསྔགས་གཏོང་མི་དང་དམའ་འབེབས་པ། བརྒྱ་ཆ་བསྐོར་ན་བརྒྱ་ཆ་ཡོད་དུ་རེད་མ་གཏོགས། སྨད་ར་མི་ཕབ་གཉིས་ཀྱི་ཁྱོད་ག་འདྲ་འདྲ་ཅིག་ཡིན་ན་རེད། ཁྱོད་ཙུང་ཐུང་ཡིན་ན་འདྲ། སངས་རྒྱས་ཡིན་ན་འདྲ། རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་ན་སུ་ཡིན་ན་རེད། ཁྱོད་ལ་སྨད་ར་མི་གཏོང་གཉིས་ཀྱི་མི་གཏོང་ས་གི་མི་གཅིག་ཡོད་མ་རེད། དེ་བརྒྱ་ཆ་མང་ཉུང་ལ་ལྟ་རྒྱུ་རེད། ཁྱོད་ཀྱི་ལས་ཀ་དེ་ལམ་འགྲོ་འདུག་ལམ་དུ་འགྲོ་མི་འདུག་རེད་བ། མི་ཟེར་གྱི་དེ་གི་ལས་ཀ་ལས་ཡི་ག་ཟེར་རེད་ན། རེད་བ། རང་གི་ལམ་ཐོག་ལ་འགྲོ་དགོས། རེད། རེད་དེ་ཡིན་ན་ཡང་དེའི་ནང་ནས་རང་གི་ལམ་ཐོག་འགྲོ་ཡི་སྐབས་སུ་ལས་ནོར་འཁྲུལ་ཤོར་གྱི་ཡོད་ན་ཤེས་མ་རེད། རེད་རེད། རེད་དེ་ཡིན་ན་ཡང་རང་གི་ནོར་འཁྲུལ་ཤོར་ཡོང་བའི་སྐབས་སུ་ལས་ལེགས་བཅོས་བྱས་ན་ཡག་འདུག་བ། ནོར་འཁྲུལ་ཤོར་ཡི་ཤོར་ཡི་ཡོ་བསྲང་གཏོང་མཁན་གཏོང་མཁན་འགྲོ་གི་རེད་བ། དེ་ལམ་ཟེར་གྱི་དེ་འདི་འདྲ་ཞིག་ཤེས་པོ་ཅིག་ཡིན་མ་རེད། ཅ་མ་ཅིག་ཤོས་ཡིན། རེད་རེད། རེད་ན། རེད། འདི་འདྲ་ཞིག་སྐོར་ར་རྒྱག་འགྲོ་ཡི་སྐབས་སུ་ལས། ངུ་རི་ནོ་གི་བོད་སྐད་ཀྱི་ཐོག་ལ་འགྲོ་ན། འདི་འདྲ་ཞིག་སྐོར་ར་རྒྱག་འགྲོ་དགོས་རེད་མི་སྲིད། ཡིན་གཅིག་མིན་གཅིག་ཤེས་པོ་དེ་ཡིན་གཅིག་གི་ང་ཁས་མི་ལེན། རེད་པ། ཨོ་ཡ། ལགས་སོ་ལགས་སོ། ད་སོང་ཚར་སོང་རོགས། ལགས་སོ་ལགས་སོ། བཀའ་དྲིན་ཆེ་ཨ། ད་ཁོང་རྣམ་པ་ཚོ་དངོས་གནས་རིག་གནས་ཆུ་ཚད་མཐོན་པོ་རེད་འདུག་དེ་ལ་དྭགས་རེད་བ། སེམས་ཚོར་ཚད་ཙམ་ཡིན། ཨོ་ལེ། རྟེན་འབྲེལ་རེད། མ་རེད་མ་རེད་མ་རེད། ཁོང་ཁོ་གི་རེད། ཇ་རྒྱལ་པོ་རེད། ཇ་རིག་འཛིན་རྡོ་རྗེ། ཨོ་ལེ། ཡ་རྒན་ཁོང་ལ་ལག་རྟགས་ཕུལ་གི་ཡིན། ཇ་རིག་འཛིན་རྡོ་རྗེ། ཇ་ཡག་པོ་བཞེས་ཤོག་ད་དེ་ནས་གཟུགས་པོ་ཡག་པོ་ཡོད་རེད། རེད་རེད་རེད། སྟོབས་རྩ་དེ་ཚོ་རྒྱས་ཡོང་གི་རེད་བ། ཁྲག་ཤེད་མར་ཕབ་ཡག་གི་ཇ་རེད། ཨོ་ལེ། ཁྲག་ཤེད་མར་ཕབ་ཡག་རེད། ཨ་ནི་སྟོབས་རྩ་དེ་ཚོ་ཇ་རིག་འཛིན་རྡོ་རྗེ་ཟེར་དེ། དེ་ཇ་དེ་ཡག་པོ་འདུག་ཨོ་ལེ། ཡོད་རེད། ཡ་ཡ་ཡ། ཇ་རྒྱལ་པོ། རེད་པ། ཨ་ནི། ཨོ་ཡ། ཇ་ཡི་རྒྱལ་པོ་རེད། ལགས་སོ་ལགས་སོ། ཨོ་ཡ། ཡ། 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 དེ་ནས་དོ་དགོང་དེ་དང་དེ་ཙམ་གྱི་སང་དགོང་དུ་བ་ལ་མཇལ་ཡོང་རེད་ད། ཡ། དེ་ནས་ཚང་མ་བཀའ་དྲིན་ཆེ། སང་དགོང་དུས་ཚོད་8་པ་ལ་ཁར་མཇལ་ཡོང་།